གང་གིས་ཐུགས་བརྩེ་ཉེར་བཟུང་བ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཤེས་ཕྱིར་སེམས་ཅན་གང་ཕྱིར་དེ་སྒྲུབ་མཁས། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། འོ་ལགས་སོ། ད་དེ་རིང་ང་ཚོ་སྒོམ་གྱི་འཆད་ཁྲིད། སྒོམ་གྱི་ངོ་སྤྲོད་གཉིས་ཐུན་གཉིས་པ་དེ་ལ་ཡང་ནི། ད་མ་དབུ་འཛུགས་ཞུ་གི་ཡོད། ད་ཁ་སང་ང་ཚོ་གོང་དུ་ཞུས་པ་ནང་བཞིན། ད་ལྟ་ང་ཚོ་ངོ་སྤྲོད་བྱས་དེ་ཡ་གི། སྒོམ་ཟེར་ན་འདྲ། ཏིང་ངེ་འཛིན་ཟེར་ན་འདྲ། དེ་ག་རེ་ཆགས་ཡོད་ཟེར་ན། ང་ཚོ་སོ་སོ་གི་དབང་པོ་མ་ལག་ཡར་རྒྱས་པ་བྱེད་པའི་རྒྱུ་བཞི་ཟེར་ཡ་ཡོང་གི་རེད། ཁམས་རྒྱས་པ་བྱེད་པའི་རྒྱུ་བཞི། ཡང་ན། དབང་པོ་མ་ལག་དེ་ཚོ་ཡར་གསོ་བ་བྱེད་པ། དཔེར་ན་ང་ཚོ་ཁ་ལག་ཟ་ནས་གཟུགས་པོ་གསོ་དགོས་རེད་བ། དེ་དང་། ཨ་ནི་རྒྱུ་བཞི། ནང་དོན་རིག་པ་གི་གཞུང་ལུགས་ཕྱི་མ་ནང་ལ་ཡོངས་སུ་གྲགས་པ་བཞི་གསུང་གི་ཡོད་རེད། ག་རེ་ཟེར་ན། ཟས་ཟེར་ཡ་དེ་གཅིག་རེད། ཟས་ཟེར་ཡ་དེ་ང་ཚོ་ད་ཟ་ཡ། དཔེར་ན་སྐོམ་དུས་ཆུ་བཏུང་ཡ་རེད། ལྟོགས་དུས་ཡིན་ནི་ཁ་ལག་ཟ་ཡ་རེད། འགྲངས་དུས་གོས་ལ་སོགས་པ་ཟས་གོས་གནས་མལ་ཡོངས་སུ་རྫོགས་པ་དེ་ང་ཚོ་དབང་པོ་རྒྱས་པ་བྱེད་པའི། ང་ཚོ་འཚོ་ཐབས་གསོན་པོ་གནས་པ་བྱེད་མཁན། ནད་ལ་སོགས་པ་མི་ཐོན་ཆོག་འགོག་སྲུང་མ་ལག་ཟེར་ན། འོ་ད་ཆ་རྐྱེན་འགྲོ་ཡ་གཙོ་བོ་ཟས་དེ་གཅིག་རེད་བ། གཉིས་པ་དེ་གཉིད་ཟེར་ཡ་དེ་རེད། ང་ཚོ་གཉིད་ཁུག་ཡ་དེ་ཡང་ཁོ་དུས་ཚོད་ཏག་ཏག་ལ་གཉིད་རན་པོ་ཅིག་ཁུག་ཐུབ་པ་ཡིན་ན་ཨ་ནི་ཡང་ཁམས་རྒྱས་པ་བྱེད་དགོས་ཡོད་རེད། ཀླད་ཁམས་དེ་ཚོ་ཡར་རྒྱས་ཡ་དེ་དབང་པོ་མ་ལག་ཡར་རྒྱས་ཡ་རེད། འོ་ངལ་གསོ་ཐེབས་ནས་ཁོ་གཉིད་ཟེར་ཡ་དེ་ཏག་ཏག་ཅིག་ཁུག་དགོས་ཡོད་རེད། དུས་མ་ཡིན་པའི་གཉིད་དེ་གིས་ཕན་དགོས་ཡ་མ་རེད། དུས་སུ་གཉིད་ཁུག་ཡ་ཁོ་དུས་ཚོད་ཏག་ཏག་ཅིག་ཟས་བྱས་གཉིད་བྱས། ཨ་ནི་བསྐུ་མཉེ་དྲི་ཆབ་ཟེར་མཁན་ཡོད་རེད། བསྐུ་མཉེ་དྲི་ཆབ་ཟེར་ཡ་དེ་ང་ཚོ་གཟུགས་པོ་གཙང་མ་བཀྲུས་ནས། དེ་ལ་ཡ་སྨན་བསྐུ་ཡ་རེད། སྣུམ་བསྐུ་ཡ་རེད། ཨ་ནི་ཕུ་མཉེ་བཏང་ཡ། ད་ག་ནང་བཞིན་དབུགས་སྦྱོང་། ལུས་རྩལ། ལུས་སྦྱོང་། ད་དེ་གའི་ནང་འདྲ་ཚང་མ་དེ་ཨ་ནི་བསྐུ་མཉེ་དྲི་ཆབ་ཟེར་ཡ་དེ་རེད། དེ་གའི་གི་ནི་ང་ཚོ་དབང་པོ་ཁམས་དེ་ཚོ་ཡར་རྒྱས་པ་བྱེད་དགོས་ཡོད་རེད། དབང་པོ་མ་ལག་གཟུགས་པོ་དེ་གསོ་བ་བྱེད་དགོས་ཡོད་རེད། ད་དེ་ནང་ནས་བཞི་པ་དེ་ག་རེ་ཟེར་ན་ཏིང་ངེ་འཛིན་ཟེར་ཡ་དེ་རེད། སྒོམ་རྒྱག་ཡ་དེ་རེད། སྒོམ་རྒྱག་ནས་ང་ཚོ་གཟུགས་པོ་གསོ་ཡ། ལུས་བདེ་ཐང་སྐྲུན་ཡ། སེམས་ཞི་བདེ་བག་ཕེབས་བཟོ་ཡ། ད་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ཏིང་ངེ་འཛིན་གྱི། ཏིང་ངེ་འཛིན་གྱི་སྒོམ་དེ་ལ་ཡ་གཞུང་ལུགས་ཁ་ཤས་ནང་ལ་ཡ་ཟས་ཟེར་ནས། ཟས་ཀྱི་མིང་བཏགས་ཡོད། ཏིང་ངེ་འཛིན་གྱི་ཟས་ཟེར་ཡ་ཅིག་འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ད་ང་ཚོ་དེ་རིང་གི་འཆད་ཁྲིད་བྱེད་ཡ་ཟེར་ན་མི་འདུག་ངོ་སྤྲོད་བྱེད་ཡ་དེ་སྒོམ་ཟེར་མཁན་དེ། མདོར་ན། ཀྱི་མཐར་ཐུག་གི་དགོས་པ་དང་མ་འབྲེལ་བ། ཆོས་དང་མ་འབྲེལ་བའི་ཞུས་པ་ཡིན་ན། གནས་སྐབས་དགོས་པ་དང་འབྲེལ་བ་ཡིན་ན། སོ་སོ་ཚེ་འདི་ལ་ཡ། ཨ་ནི་འཚོ་གནས་ཀྱི་ཆ་རྐྱེན་བླ་ན་མེད་པ་ཞིག་རེད། འོ་དེ་ང་ཚོ་ཧ་གོ་དགོས་ཡ་གཅིག་རེད། སྒོམ་རྒྱག་ཟེར་ཡ་དེ་གའི་ཉིན་རེའི་འཚོ་བ་བདེ་ཐང་ཡོང་ཡ། གཟུགས་པོ་བདེ་ཐང་ཡོང་ཡ་གི་ཆ་རྐྱེན་གཙོ་བོ་གཅིག་ཡིན་པ་དེ། གཞུང་ཆེན་པོ་ནང་ནས་ཡོད་བསྡད་པ་དེ་དེ་འདྲ་ཅིག་ངོ་སྤྲོད་ཅིག་ཞུ་ཡ་ཡིན། དེ་ནས་ཁ་སང་ངས་མ་ཞུ་ཡ་གི་སྒོམ་གྱི་སྐོར་དེ། སྤྱིར་བཏང་ང་ཚོ་སྒོམ་གྱི་ཐ་སྙད་སྣ་མིན་སྣ་ཚོགས་ཡོང་གི་ཡོད་རེད། ནང་དོན་རིག་པའི་གཞུང་ལུགས་ཆེན་མོ་ནང་ནས་ཡང་སྒོམ་ཟེར་ཡ་འདྲ་གི་མིང་གི་རྣམ་གྲངས་ཐ་སྙད་སྣ་མིན་སྣ་ཚོགས་ཡོང་གི་ཡོད་རེད། ད་ང་ཚོ་ཡང་སློབ་གྲྭ་ཕྲུ་གུ་ཚོ་དང་མི་མང་དཀྱུས་མ་ལ་ཡང་ཆོས་འཆད་ཁྲིད་བྱས་པ་ཟེར་ན། ངོ་སྤྲོད་བྱེད་པའི་སྐབས་སུ་དཀའ་ངལ་གཅིག་ག་རེ་ཡོང་གི་རེད་ཟེར་ན། ད་ང་ཚོ་ཐ་སྙད་དེ་ཧ་ཅང་མཐོ་དྲགས་པ་དང་ཐ་སྙད་ཡོངས་སུ་མ་གྲགས་པ། འོ་དེ་འདྲའི་གི་རིགས་དེ་ལ་ཡང་དཀའ་ངལ་ཅིག་ཡོང་གི་ཡོད་རེད། དེ་ནི་གོ་གི་མེད་པ་དང་གོ་གི་མི་འདུག་ཟེར་ཡ་འདྲ། ད་དེ་འདྲའི་གི་ཐོག་ནས་ཡང་སེམས་ཤུགས་ཆག་འགྲོ་ཡ་དེ་འདྲའི་མང་པོ་ཡོང་གི་འདུག་བ། དེ་སྤྱིར་བཏང་ཁག་ཡོད་མ་རེད། ཐ་སྙད་ཟེར་ཡ་དེ་བེད་སྤྱོད་བཏང་སྟངས་འདྲ་མི་འདྲ་དབང་གིས་དེང་དུས་འདི་མ་ཐོན་པ། གཞུང་ལུགས་རྙིང་པ་གི་བརྡ་ཆད་རྙིང་པ་དེ་ཚོ་ཁག་པོ་ཅིག་རེད་དེ། ཡིན་ན་ཡང་ང་རང་ཚོ་བོད་པའི་གི་རིག་གཞུང་རྙིང་པ་འཛིན་སྐྱོང་བྱེད་དགོས་རེད་བ། འཛིན་སྐྱོང་བྱེད་དགོས་དུས་དེ་ཚོའི་ཐ་སྙད་དེ་ག་ཚོད་མཁྲེགས་པོ་དང་ག་ཚོད་ཁུག་ཀྱོག་ག་ཚོད་ཀྱི་ཡོངས་སུ་མ་གྲགས་ཡིན་ན་ཡང་ཨུ་ཚུགས་བརྒྱབ་ནས་སྦྱང་དགོས་ཡ་རེད། ང་ཚོ་རིག་གཞུང་ང་ཚོ་གི་ལྟ་བུ་བྱ་དགོས་རེད། ལྷག་པར་དུ་ད་ལྟའི་ཤེས་རིག་གི་ཁྱབ་ཁོངས་ཡོད་དེ་ངའི་སློབ་གྲྭ་ཕྲུ་གུ་ཡོངས་སུ་རྫོགས་པ། སློབ་དགེ་ཡོངས་སུ་རྫོགས་པ་ཚང་མ་གིས་དེ་འབད་རྩོལ་གནང་རོགས་གནང་ཟེར་ནས་དེ་འབོད་སྐུལ་ཞིག་མ་སོང་ཅིག་ཞུ་གི་ཡོད། ག་རེ་ཟེར་ན་ང་རང་ཚོ་གཞུང་ལུགས་ཆེན་མོ་ནང་གི་ཐ་སྙད་དང་དེང་དུས་ཀྱི་བཀོལ་སྤྱོད་བྱེད་བཞིན་པའི་ཐ་སྙད་ནི་རྒྱང་ཐག་རིང་པོ་ག་ཚོད་ཕྱིན་པ་ཡིན་ན། ང་ཚོ་རིག་གཞུང་རྙིང་པ་དེ་ཉམས་འགྲོ་གི་ཡོད་རེད། ཁ་ཐག་རིང་པོ་ཆགས། ཡི་གེ་ཀློག་ན་མ་གོ་ཡ། ཀློག་སྙིང་མ་བྲོ་ཡ། དེ་འདྲ་ཆགས་བསྡད་པ་རེད། གཞུང་ལུགས་ཆེན་མོ་ནང་གི་ཐ་སྙད་ག་ཚོད་ཟེར་གྱི་མཁྲེགས་པོ་ཡིན་ན་ཡང་ཁུག་ཀྱོག་ཡིན་ན་ཡང་དེང་དུས་ཀྱི་མ་བེད་སྤྱོད་མང་པོ་བཏང་པ་ཡིན་ན། ཚང་མ་ལ་ཅིག་ཤེས་སོང་ན་ཨ་ནི་ག་ལས་སླ་པོ་རེད། ག་གེ་ཡོད་མ་རེད། ཐ་སྙད་རང་རེད་བ། དེ་འདྲ་ཡིན་ཙང་ཡང་ངས་དེ་རིང་གི་སྒོམ་གྱི་ངོ་སྤྲོད་དེ་ལ་ཡང་ཨ་ནི་ཅིག་སྒོམ་ཟེར་མཁན་དེ་གཞུང་ལུགས་ཆེན་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་བསྟན་བཅོས། དེ་དགོངས་པ་འགྲེལ་བའི་རྒྱ་གར་མཁས་པའི་གི་གསུང་། ཨ་ནི་བོད་མཁས་པའི་གི་གསུང་ནང་ག་ནི་ག་ནི་གསུངས་ཡོད་རེད་ཟེར་ཡ་ཁུངས་སོ་འདྲ་ཨ་ནི་ཕྲན་བུ་ཅིག་མ་ཞུ་རྩིས་ཡོད། སྤྱིར་བཏང་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་ཀྱི་གནད་དོན་གང་དང་གང་ཡིན་ན་ཡང་། ཨ་ནི་ཡི་གེ་ཡ་ཁུངས་སོ་ར་ཅིག་ ཆོས་ཀྱི་ཁུངས་བཙུན་པར་གཏུག་ཡ་དེ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་རེད། དཔེར་ན་ང་ཚོ་ཆོས་ཕུགས་གང་ལ་ཐུག་ཟེར་བ་ནང་བཞིན། ཆོས་ཕུགས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཐུག་དགོས་ཡ། དེ་ང་རང་ཚོ་ཡང་ཐུན་མོང་མ་ཡིན་པའི་འགྲོ་སྟངས་ཤིག་རེད། དེ་འདྲ་ཡིན་ཙང་ཡང་འདི་ངས་དེ་རིང་ལུང་ཁ་ཤས་ཅིག་མར་ཅིག་རྣམ་པ་ཚོ་ཡང་གཞུང་ལུགས་ཆེན་མོ་གི་ཐ་སྙད་མར་དྲངས་བསྡད་དུས། ཏོག་ཙམ་ག་རེ་ཟེར་ཉོབ་ཏོ་འདྲ་ཅིག་ཆགས་ཀྱི་ཡོད་ཀྱི་རེད་དེ། ཡིན་ན་འདི་ངས་ཨུ་ཚུགས་རྒྱག་དགོས་ཡ་དེ། ང་ཚོ་ནང་དོན་རིག་པ་དེ་ཁུངས་དེ་སངས་རྒྱས་བཅོམ་ལྡན་འདས་ལ་གཏུག་དགོས་ཡ་དེ། ཐུན་མོང་མ་ཡིན་པའི་འགྲོ་སྟངས་ཅིག་རེད། དེའི་ཐོག་ནས་ངས་གཞུང་ཁ་ཤས་ཅིག་མར་དྲང་གི་ཡིན། དེ་འདྲའི་བྱེད་དུས་སྒང་ད་ང་ཚོ་སྒོམ་ཟེར་མཁན་དེ་ལ་མིང་གི་རྣམ་གྲངས་ཐ་སྙད་སྣ་མིན་སྣ་ཚོགས་ཡོད་རེད་བ། དཔེར་ན་སྒོམ་རྒྱག་ཟེར་དེ་ཡོངས་གྲགས་ཀྱི་བེད་སྤྱོད་བཏང་བསྡད་གོ་གི་རེད། ཡང་ཁ་ཤས་ནང་ལ་ཏིང་ངེ་འཛིན་ཟེར་ཡ་ཡོད་རེད། ཏིང་ངེ་འཛིན་སྒོམ་པ་ཟེར། དཔེར་ན་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར། ཡང་གནས་སྐབས་ཁ་ཤས་ཅིག་ལ་ཡ་ཞི་གནས་ཟེར་ནས་ལབ་ཡོང་གི་རེད། ལྷག་མཐོང་ཟེར་ཁོ་སྒོམ་གྱི་དབྱེ་བ་གི་མིང་མི་འདྲ་བ་གཉིས་རེད། ཁོ་གཉིས་ཀ་ལ་སྒོམ་གྱི་མིང་རེད། ཞི་གནས་སྒོམ་པ། ལྷག་མཐོང་སྒོམ་པ། ཏིང་ངེ་འཛིན་སྒོམ་པ། ཡང་ཕར་ཕྱིན་དྲུག་གི་ནང་ནས་བསམ་གཏན་དང་ཤེས་རབ་ཟེར་མཁན་དེ། བསམ་གཏན་ཟེར་མཁན་དེ་སྒོམ་གྱི་མིང་གི་རྣམ་གྲངས་ཅིག་རེད། དཔེར་ན་བྱང་ཆུབ་སེམས་དཔའི་སྡེ་སྣོད་ནང་ལ་ཡང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་ཟེར་ཏེ། ཕར་ཕྱིན་གྱི་བསླབ་བྱ་ལྔ་པ་དེ། བསམ་གཏན་ཟེར་མཁན་དེ་སྒོམ་རེད། མདོར་ན་སྒོམ་ཟེར་ན་འདྲ། ཏིང་ངེ་འཛིན། བསམ་གཏན། དེ་ནས་མདོའི་གཞུང་དེ་ཚོ་ནང་ལ་ཡང་ནང་དུ་ཡང་དག་འཇོག་ཟེར་གྱི་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནང་དུ་ཡང་དག་འཇོག་ལ་བཞེངས་ཏེ། ཨ་ནི་ལྷུང་བཟེད་བསྣམས། ཆོས་གོས་བསྣམས་ནས་དེ་ནས་གྲོང་ལ་བསོད་སྙོམས་ཕེབས། ཨ་ནི་སེམས་ཅན་རྣམས་ལ་ཆོས་བསྟན། འོ་དེ་འདྲ་བྱས་ནས་དྲི་བ་དྲིས་ལན་གནང་། ཨ་ནི་ལྷུང་བཟེད། བསོད་སྙོམས་ཚར་ཚར་དུས་ལྷུང་བཟེད་ཁ་སྦུབ། ཨ་ནི་ནང་དུ་ཡང་དག་འཇོག་ལ་ཡང་བཞུགས་པ་རེད་ཟེར་ཡ་དེ་སྒོམ་བསྐྱོན་པ་རེད་ཟེར་དགོས་རེད། ནང་དུ་ཡང་དག་འཇོག་ཟེར་མཁན་ད་བྱས་ཙང་སྒོམ་གྱི་མིང་གི་རྣམ་གྲངས་དེ་ཚོ་ཤེས་དགོས་ཀྱི་འདུག་ཨ། དེ་ནས་ལྷག་པར་དུ་ང་ཚོ་སྒོམ་གྱི་དབྱེ་བ་རེ་ཕྱེ་བ་ཡིན་ན། ཨ་ནི་ཞི་གནས་དང་ལྷག་མཐོང་གཉིས་འདུས་འགྲོ་རེད། ད་གཞུང་ལུགས་ནང་ལ་ཐ་སྙད་ཕལ་ཆེ་བ་ནང་ལ་ཞི་གནས་དང་ལྷག་མཐོང་ཡོང་གི་རེད། མང་ཆེ་བ་ལ་ཞི་གནས་དང་ལྷག་མཐོང་ཟེར་སྒོམ་གྱི་དབྱེ་བ་གཅིག་རེད། ཞི་གནས་ཀྱི་སྒོམ་ཟེར་མཁན་དེ་འཇོག་སྒོམ་ཟེར་གྱི་ཡོད་རེད། འཇོག་སྒོམ། ཞི་གནས་ཀྱི་སྒོམ། ཏིང་ངེ་འཛིན་གྱི་སྒོམ་ཟེར་དུས་མིང་གི་རྣམ་གྲངས། ཏིང་ངེ་འཛིན་ཟེར་དུས་སྤྱིར་བཏང་སེམས་རྩེ་གཅིག་པ་དེ་གི་མིང་རེད། སེམས་བྱུང་51ནང་ནས་ཏིང་ངེ་འཛིན་ཟེར་མཁན་སེམས་བྱུང་རེད། ཡུལ་ལ་རྩེ་གཅིག་ཏུ་གནས་མཁན་གྱི་ཆ་དེ་ཚོ་ལ་ཏིང་ངེ་འཛིན་ལབ་དེ་རེད། དེའི་ཆ་ནས་ཏིང་ངེ་འཛིན་གྱི་སྒོམ་དང་འཇོག་སྒོམ་དང་། དེ་ནས་ཞི་གནས་ཀྱི་སྒོམ་གསུམ་དེ་ཕྱོགས་གཅིག་ལ་བརྩིས། ལྷག་མཐོང་ཟེར་མཁན་དེ་ལྷག་པར་མཐོང་བ་ཟེར་དེ། སེམས་ཞི་གནས་ཀྱི་ངང་ནས་གནས་ལུགས་ཡང་དག་པ་ལྷག་པར་མཐོང་བར་བྱེད་པ་ཟེར། དཔྱད་པ་བྱས་ནས་མཐོང་ཡ་དེ་ལ་ལྷག་མཐོང་ཟེར། དེ་ནས་ལྷག་མཐོང་གི་སྒོམ་ལ་ཡང་དཔྱད་སྒོམ་ཟེར་གྱི་ཡོད་རེད། མདོར་ན་འཇོག་སྒོམ་དང་དཔྱད་སྒོམ་གཉིས། ཞི་ལྷག་གཉིས། དཔྱད་འཇོག་གཉིས། ཏིང་ངེ་འཛིན་དང་ཨ་ནི་ཤེས་རབ་ཀྱི་ཟེར་ཡ་གི་མིང་རྣམ་གྲངས་མི་འདྲ་བ་ཡོང་གི་རེད། མདོར་བསྡུས་ན་ཚུར་བསྡུས་བཞག་པ་ཡིན་ན་འཇོག་སྒོམ་དང་ཨ་ནི་དཔྱད་སྒོམ་གཉིས་ཡོང་གི་རེད། དེ་གཉིས་ལ་ཡང་འཇོག་སྒོམ་ལ་ཞི་གནས་ཀྱི་སྒོམ། ཨ་ནི་ལྷག་མཐོང་གི་སྒོམ། འོ་འདུག་སེ་རེད། དེ་འདྲ་ཡིན་དུས་ད་ང་ཚོ་དེ་ནས་མར་གཞུང་ཆེན་པོ་ལ་ཡར་ཁུངས་འདྲ་ཅིག་ཡར་ཞུས་པ་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་དེ་ནི་འཕགས་པ་དགོངས་པ་ངེས་འགྲེལ་གྱི་མདོ་ནང་ལ་ག་རེ་གསུངས་རེད། བྱམས་པ། ཉན་ཐོས་རྣམས་ཀྱིའང་བྱང་ཆུབ་སེམས་དཔའ་རྣམས་ཀྱིའང་དེ་བཞིན་གཤེགས་པ་རྣམས་ཀྱི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཆོས་ཐམས་ཅད་ནི་ཞི་གནས་དང་ལྷག་མཐོང་གི་འབྲས་བུ་ཡིན་པར་རིག་པར་བྱའོ་གསུངས་རེད། ག་རེ་ཟེར་ན། ད་ཉན་ཐོས་འཕགས་པ་རྣམས་ཀྱི་འཇིག་རྟེན་པའི་ཡོན་ཏན། ཨ་ནི་གསང་སོགས་བརྒྱད་དང་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པ། འཇིག་རྟེན་ལས་འདས་པའི་ཡོན་ཏན། ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཆོས་དཀོན་མཆོག་དེ་གས་དེ་ནི་སྒོམ་བརྒྱབ་པ་ལ་བརྟེན་ནས་བྱུང་ཆོག་རེད། ཞི་གནས་དང་ལྷག་མཐོང་གི་སྒོམ་བརྒྱབ་པ་ལ་བརྟེན་ནས་བྱུང་རེད་གསུངས་རེད། ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤངས་རྟོགས་ཀྱི་ཡོན་ཏན། འཇིག་རྟེན་ལས་འདས་པའི་ཡོན་ཏན་སྤངས་རྟོགས་ཀྱི་ཡོན་ཏན་དང་། དེ་ནས་འཇིག་རྟེན་པའི་ཡོན་ཏན་གསང་སོགས་བརྒྱད་ལ་སོགས་པ། རྫུ་འཕྲུལ་ལ་སོགས་པ། མངོན་ཤེས་ལ་སོགས་པ་དེ་འདྲའི་གི་ཡོན་ཏན་ཐམས་ཅད་ཡང་ཞི་གནས་དང་ལྷག་མཐོང་བསྒོམ་པ་ལ་བརྟེན་ནས་བྱུང་བ་ཡིན། དེ་ཙམ་དུ་མ་ཟད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། མདོར་ན་སྟོབས་བཅུ་མི་འཇིགས་པ་བཞི། ཟག་མེད་ཡེ་ཤེས་སྡེ་ཚན་21གི་སྐུ་གསུང་ཐུགས་ཀྱི་ཡོན་ཏན། སྐུ་ནི་ཅིག་མཚན་དཔེ་གིས་བརྒྱན་པའི་ཡོན་ཏན་དང་། གསུང་ཚངས་དབྱངས་ཡན་ལག་60དང་། ཨ་ནི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་དེ། ཨ་ནི་ག་རེ་ཟེར་ན། སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཞི་གནས་དང་ལྷག་མཐོང་བསྒོམ་པ་ལ་བརྟེན་ནས་བྱུང་རྒྱུ་རེད་ཟེར། ད་སྒོམ་བརྒྱབ་ནས་ཨ་ནི་སངས་རྒྱས་དགོས་ཀྱི་རེད། སྒོམ་བརྒྱབ་ནས་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་ཀྱི་རེད། སྒོམ་བརྒྱབ་ནས་བྱང་ཆུབ་སེམས་དཔའ་རྣམས་ས་ལམ་བགྲོད་དགོས་ཀྱི་རེད་གསུངས་ནས། ད་དེ་ཆོས་དང་འབྲེལ་བའི་སྒོ་ནས། མཐར་ཐུག་གི་དགོས་པ་དང་འབྲེལ་བའི་སྒོ་ནས་མར་བསྟན་གནང་གི་ཡོད་རེད། དེ་ནས་ང་ཚོ་མར་ཅིག་དགོངས་འགྲེལ་ནང་ལ་ཅིག་ག་རེ་གསུངས་ཟེར་ན། དགོངས་འགྲེལ་ལས། དེ་གཅིག་པུ་དབེན་པར་འདུག་སྟེ། ནང་དུ་ཡང་དག་བཞག་ནས། ཇི་ལྟར་ལེགས་པར་བསམས་པའི་ཆོས་དེ་དག་ལ་ཡིད་ལ་བྱེད་ཅིང་མོས་པར་བྱེད་ཅིང་། སེམས་གང་གིས་ཡིད་ལ་བྱེད་པའི་སེམས་དེ། ནང་དུ་རྒྱུན་ཆགས་སུ་ཡིད་ལ་བྱེད་པའི་ཡིད་ལ་བྱེད་དོ། དེ་ལྟར་ཞུགས་ཤིང་དེ་ལ་ལན་མང་དུ་གནས་ནས། ལུས་ཤིན་ཏུ་སྦྱངས་པ་དང་། སེམས་ཤིན་ཏུ་སྦྱངས་པ་འབྱུང་བ་གང་ཡིན་པ་དེ་ནི། ཞི་གནས་ཞེས་བྱ་སྟེ། དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཞི་གནས་ཀྱི་ ག་རེ་ཟེར། ཡོངས་སུ་ཚོལ་བ་བྱས་པ་ཡིན་ནོ་ཟེར་ཡ་དེ། ད་དེ་གི་མདོ་དེ་གི་སངས་རྒྱས་བཅོམ་ལྡན་འདས་དགོངས་འགྲེལ་ནང་ལ་ག་རེ་བསྟན་ཟེར་ན། ད་ང་ཚོ་སྒོམ་རྒྱག་ཡ་གི་ད་མཚན་ཉིད་སོགས་འདྲ་ཅིག་མི་འདུག་ཨ་ནི་སྒོམ་རྒྱག་ཡ་གི་ཆ་རྐྱེན་ཚང་མ་དེ་དེ་ནས་བསྟན་ཡོད་རེད། དེ་ལ་གཅིག་པུར་དབེན་པ་འདུག་ཟེར་དུས་སྒོམ་རྒྱག་དུས་ཟང་ངེ་ཟིང་ངེ་མི་མང་པོ་ཟིང་རྒྱག་ས་དེ་འདྲ་ནང་ལ་བསྡད་རྒྱུ་ཡོད་མ་རེད་ཟེར་གི་ཡོད་རེད། སྒོམ་རྒྱག་ས་གི་ཁོར་ཡུག་དེ་གནས་དབེན་པར་འཇམ་ཐིང་ཐིང་ཅིག་དགོས་ཀྱི་རེད། ལྷག་པར་དུ་སྒོམ་རྒྱག་ཡ་གི་དགྲ། བར་ཆད་ཡོད་ན་མེད་ན་དེ་སྒྲ་རེད། བསམ་གཏན་གྱི་མཚན་མ་ནི་སྒྲའོ། དཔེར་ན་སྒོམ་རྒྱག་པའི་སྐབས་སུ་དེ་གཡས་གཡོན་དེ་བ་ལས་གླུ་ལེན་དེ་ངས་སྐད་རྒྱབ་དེ་ངས་སོ་འདྲ་ཅིག་བ་འགྲོ་བ་འདྲ་བྱེད་དེ་ངས་ཅིག་ན་ད་སྡུག་ཤོས་དེ་ཆགས་དགོས་རེད། སེམས་རྩེ་གཅིག་ཏུ་གནས་པ་ལ་ཨ་ནི་སྐད་རྒྱག་ཡོང་ན་དེ་སེམས་འཕྲོག་འགྲོ་བ། དེ་ཡིན་ཙང་གནས་དབེན་པར་ཟེར་དུས་སྒོམ་རྒྱག་དུས་ག་དུས་ཡིན་ན་ཡང་ཁུ་སིམ་པོ་ཅིག་ལ་འགྲོ་ནས། འཇམ་ཐིང་ངེ་ཅིག་ལ་འགྲོ་ནས་སྒོམ་རྒྱག་དགོས་རེད་གསུངས་ནས། དེ་ཡང་གཅིག་པུར་དབེན་པ་འདུག་དེ་སུ་སྒོམ་རྒྱག་དུས་ཁོ་མི་གཅིག་པུ་གཅིག་པུ་བསྡད་ན་མ་གཏོགས་མི་གཉིས་གསུམ་མཉམ་དུ་གི་ཚོགས་ཚོགས་པ་ནང་བཞིན། འཛིན་གྲྭ་ཚོགས་པ་ནང་བཞིན་ཅིག་ད་བྱེད་ཡ་ཡོད་མ་རེད་དོ། དེ་ཡིན་ཙང་གཅིག་པུར་དབེན་པ་ནས། ནང་དུ་ཡང་དག་པར་བཞག་ནས་ཟེར་དུས་སེམས་དམིགས་པ་ལ་ཡང་དག་པར་བཞག་ཁ་སང་ཞུས་པ་ནང་བཞིན་སེམས་དམིགས་པ་ཟེར་ནི་སྒོམ་ཡག་གི་ཆོས་ག་རེ་ག་ཡིན་ན། སོ་སོ་དབུགས་འབྱུང་རྔུབ་སྒོམ་གི་ཡོད་ན། གོམ་པ་འདེགས་འཇོག་སྒོམ་གི་ཡོད་ན། ཡི་གེ་ཧཱུྃ་ཡིག་སྒོམ་གི་ཡོད་ན། དེ་ནས་ཡང་སོ་སོ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་སོགས་ནས་སྒོམ་གི་ཡོད་ན། ཨ་ནི་རྗེ་བཙུན་འཇམ་པའི་དབྱངས་སྒོམ་གི་ཡོད་ན། སྙིང་རྗེ་སྒོམ་གི་ཡོད་ན། བྱམས་པ་སྒོམ་གི་ཡོད་ན། འོ་དེ་ནི་ནང་དུ་ཡང་དག་པར་བཞག་ནང་དུ་ཟེར་དུས་ཕྱི་རོལ་གྱི་གཡེང་བ་དེ་ཕར་སྤང་དགོས་པའི་དོན་རེད་བ། མིག་གིས་བལྟས་བསྡད་པ། ཨ་མཆོག་གིས་ཉན་བསྡད་པ། སྣ་གིས་དྲི་མ་མྱོང་བསྡད་མཁན། འོ་དེ་གི་ཡིན་ན་ཨ་ནི་དབང་ཤེས་མངོན་དུ་གྱུར་ནས་སྒོམ་ཟེར་གི་མ་རེད། ནང་དུ་ཡང་དག་པར་བཞག་ནས། ཇི་ལྟར་ལེགས་པར་བསམས་པའི་ཆོས་དེ་དག་ཟེར་དུས་དམིགས་པ་དེ་རེད། བསམ་བསྡད་ཡག་གི་སྒོམ་དགོས་ཡག་གི་སེམས་དམིགས་པ་བཞག་ས་གི་ཆོས་དེ་ལ། ལེགས་པར་བསམས་པའི་ཆོས་དེ་དག་ཉིད་ལ་ཡིད་ལ་བྱེད་པ། སེམས་གང་གིས་ཡིད་ལ་བྱེད་པའི་སེམས་དེ་ཟེར། ད་དེ་ང་ཚོ་གནད་འགག་ཆེན་པོ་ཅིག་རེད། སྒོམ་རྒྱག་ཟེར་དུས་སྒང་ལ་ཡུལ་གཅིག་པོ་དེ་ལ་ཕ་གིར་བསམ་བློ་བཏང་བསྡད་ཡ་དེ་ལ་སྒོམ་རང་ཆགས་ཀྱི་མ་རེད། ཡུལ་ལ་འདྲིས་པ་བྱེད་པ་དང་། དེ་ང་ཚོ་ནམ་རྒྱུན་དཔེར་ན་གློག་བརྙན་ལ་དབྱིངས་ཕར་དེ་ངའི་སྤུ་གུ་ཅིག་ཡིན་ན། གློག་བརྙན་སང་ཉིན་གནངས་ཉིན་ཉི་མ་ཁ་ཤས་ཤིག་ལ་རྟག་པར་དྲན་བསྡད་པ་དེ། དེ་གི་ཕྱོགས་གཅིག་ལ་དྲན་བསྡད་རེད་བ། འདྲིས་པ་བྱེད་པ་རེད་དེ་སྒོམ་མ་རེད་བ། སྒོམ་ཟེར་མཁན་དེ་ཡུལ་དམིགས་པ་གཅིག་ངོས་བཟུང་ཚར་དུས་སྒོམ་གྱི་དངོས་པོ་དེ་དང་སྒོམ་མཁན་གྱི་ཤེས་པ་གཉིས་ཀ་ལ་དོ་སྣང་བྱེད་དགོས་རེད། རེད་བ། ཡུལ་ཙམ་ལ་ཡིད་དུ་བྱེད་པ་མ་ཚད་ཡུལ་དུ་བྱེད་མཁན་གྱི་ཤེས་པ་དེ་ལ་ཡང་བྱ་ར་བྱེད་དགོས་རེད། དཔེར་ན་གང་ཟག་གསུམ་པ་ལྟ་བུ་ཅིག་དམིགས་པ་ཡུལ་དུ་བྱེད་མཁན་གྱི་ཤེས་པ་གཅིག་དེ་གཉིས་ཀ་ཏག་ཏག་འདུག་མི་འདུག་སེམས་ཀྱི་ཚོར་བ་ག་འདྲ་འདུག་ག་འདྲ་དམིགས་ཀྱི་འདུག་རྣམ་པ་ག་འདྲ་འདུག་གསལ་ཆ་ག་འདྲ་འདུག་ཡུལ་ག་འདྲ་འདུག་ཟུར་གཉིས་པ་གཅིག་གིས་བྱ་ར་བྱེད་དགོས་རེད། སྒོམ་རྒྱག་ཟེར་དུས་ཡིན་གཅིག་མིན་གཉིས་མི་འདྲ་མ་སོང་ན་གང་ཟག་གསུམ་པ་གཅིག་དགོས་འདུག་ཧ། ཡུལ་དུ་བྱེད་མཁན་གྱི་ཤེས་པ་གཅིག་ལ་ཡང་། ཁོ་ཕ་གི་ལ་ཕྱི་བཞིན་གྱི་བྱ་ར་བྱེད་མཁན་ཉེན་རྟོག་པ་ནང་བཞིན། རྐུ་མ་ཡོང་གི་འདུག་ཡིན་ཏག་ཏག་བྱེད་ཀྱི་འདུག་ཡིན་བྱེད་ཀྱི་མི་འདུག་ལྟ་མཁན་གྱི་ཤེས་པ་ཟུར་གཅིག་དགོས་རེད། དེ་ལ་ཤེས་བཞིན་གྱི་བྱ་ར་ཟེར། དེ་ནས་ཡུལ་དམིགས་པ་ལ་ཏག་ཏག་དྲན་པ་གསལ་པོ་བྱེད་མཁན་གྱི་དྲན་པའི་བློ་གཅིག་དགོས་ཀྱི་རེད། དྲན་པ་དང་ཤེས་བཞིན་གཉིས་ཀྱི་རོགས་པ་བྱས་ནས་ཨ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་ལ་ལས་ཀ་བྱེད་བཅུག་དགོས་རེད། ད་མདོར་བསྡུས་ན། ཏིང་ངེ་འཛིན་ཟེར་མཁན་དེ་ང་རང་ཚོ་རྒྱུད་ལ་གཅིག་ཡོད་དེ་རེད། འགྲོ་བ་སེམས་ཅན་ཡིན་ཕྱིན་ཆད་ལ་སེམས་རྒྱུད་51ནང་ཡུལ་ངེས་ལྔ་གི་ནང་ནས་ཏིང་ངེ་འཛིན་ཟེར་མཁན་གཅིག་དེ་ཤེས་རབ་ཟེར་མཁན་གཅིག་ང་ཚོ་ལ་ཡོད་རེད། རང་ཆས་སུ་ཡོད་དེ་རེད། ཡིན་ནའང་ང་ཚོ་ཏིང་ངེ་འཛིན་དེ་ཏིང་ངེ་འཛིན་གྱི་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། ཤེས་རབ་དེ་ཤེས་རབ་ཀྱི་བེད་སྤྱོད་དེ་བཏང་ཐུབ་ཀྱི་ཡོད་མ་རེད། ཤེས་རབ་དེ་ཏིང་ངེ་འཛིན་ནི་རྨང་གཞི་ལ་ང་ཚོ་ཡོད་བསྡད་པ་ལ་ཁོ་ཉོན་མོངས་པ་དང་རྣམ་གཡེང་གཞན་གྱི་དབང་དུ་ཕར་སོང་ནས། ཁོ་ནི་ལས་ཀ་གི་གོ་སྐབས་དེ་རག་གི་ཡོད་མ་རེད་བ། ད་ང་རང་ཚོ་ལ་ཡིད་དུ་ཡོད་མཁན་གྱི་དང་པོ་ཉིད་ནས་ཡོད་བསྡད་མཁན་གྱི་ཨ་ནི་ཏིང་ངེ་འཛིན་ལ་ཡ་ལས་ཀ་སྤྲད་པ་བྱེད་པ་ལ་རོགས་པ་ག་རེ་ཟེར་ན་དྲན་པ་བྱེད་དང་ཤེས་བཞིན་དགོས་ཀྱི་རེད་བ། དེ་ཡིན་ཙང་། སེམས་གང་གིས་ཡིད་ལ་བྱེད་པའི་སེམས་དེ་ནང་དུ་རྒྱུན་ཆགས་སུ་ཡིད་ལ་བྱེད་པ། སེམས་ཀྱི་ཡུལ་དམིགས་པ་ལ་གནས་དུས་སེམས་ད་ག་རང་དམིགས་པ་ལ་བསྡད་ཀྱི་འདུག་མི་འདུག་ལྟ་མཁན་གྱི་ཁོ་ལ་བྱ་ར་བྱེད་མཁན། ཁ་སང་ངེད་ཀྱིས་དཔེ་ཅིག་བཞག་སོང་བ། གླང་པོ་ཆེ་འདུལ་བ་བྱེད་མཁན་གྱི་གླང་རྫི་གི་ལྕགས་ཀྱུ་ཅིག་འདུག་བ། གླང་ཆེན་བཏགས་ས་གི་ཐག་པ་ཅིག་འདུག་བ། བཏགས་ས་གི་ཀ་བ་ཅིག་དགོས་ཀྱི་རེད་བ། དེ་ནང་བཞིན་དམིགས་པ་དེ་ཀ་བ་རེད་བ། སེམས་ཀྱི་དམིགས་པ་དེ་སེམས་དེ་གླང་པོ་ཆེ་དེ་བྱེད། དམིགས་པ་དེ་ཀ་བ་དེ་བྱེད། དྲན་པ་དེ་ཐག་པ་དེ་བྱེད། ཤེས་བཞིན་ཟེར་མཁན་དེ་གླང་ཆེན་སྡོད་མ་ཚུགས་ན་ལྕགས་ཀྱུ་བརྒྱབ་བྱས་བྱས་ནས་ཁོ་ཕ་གི་འགུལ་མ་བཅུག་པ་བཟོ་མཁན་དེ་རེད་བ། དེ་ནང་བཞིན་ང་ཚོ་སེམས་ཀྱི་ཚོགས་པ་འདྲ་མ་སོང་ནས་བཙུགས་ནས། ཏིང་ངེ་འཛིན་གྱི་ལས་ཀ་བྱེད་བཅུག་ཡག་གི་སྐུལ་མ་བྱེད་མཁན་ལ་དྲན་པ། ཤེས་བཞིན། དེ་ཡུལ་དམིགས་པ་གཅིག་ཨ་ནི་ཏིང་ངེ་འཛིན་དེ་ཡུལ་ཏག་ཏག་ལ་གནས་ཐུབ་མི་ཐུབ་བྱེད་ཡ་དེ་ཐོག་མར་དྲན་པ་དང་ཤེས་བཞིན་ལ་རག་ལས་ཡ་ཡིན་ཙང་། ད་ལྟ་མདོ་དེ་གི་གསུངས་དེ་སེམས་གང་གིས་ཡིད་ལ་བྱེད་པའི་སེམས་དེ་ནང་དུ་རྒྱུན་ཆགས་སུ་ཟེར། རྒྱུན་ཆགས་སུ་ཟེར་དུས་ཁོ་ཕྱོགས་སུ་ཕྱོགས་སུ་ཕྱོགས་སུ་མ་ཡིན་པ། གང་སྒོམ་གྱི་ཡོད་ན། སྒོམ་ཡ་ད་ག་རང་ལ་རྒྱུན་ཆགས་སུ་ནི་ཕར་གནས་ཐུབ་ཡ་བྱེད། དང་པོ་འགོ་བཙུགས་དུས་དམིགས་པ་བློ་ལ་ཆགས་སུ་ཆགས་སུ་བྱེད། གང་ཚང་བྱེད་ལས་ཨ་ནི་སྐར་ཆ་2 3 4 5 ཨ་ནི་སྐར་མ་1 སྐར་མ་5 སྐར་མ་10། ནང་དུ་རྒྱུན་ཆགས་སུ། ཡིད་ལ་བྱེད་པ་དེ་ཡིད་ལ་བྱེད་དོ། དེ་ལྟར་ཞུགས་ཤིང་དེ་ལ་ལན་མང་དུ་གནས་པ་དེ་ལ་ལུས་ཤིན་ཏུ་སྦྱངས་པ་དང་སེམས་ཤིན་ཏུ་སྦྱངས་པ་འབྱུང་བ་གང་ཡིན་པ་དེ་ནི། འོ་དེ་ནས་ཞི་གནས་དུ་རིག་པར་བྱའོ་གསུངས་རེད། ཞི་གནས་ཞེས་བྱ་སྟེ། དེ་ནི་བྱང་ཆུབ་སེམས་དཔའ་ནི་ཞི་གནས་ཡོངས་སུ་ཚོལ་བར་བྱེད་པ་ཡིན་ནོ་ཟེར། ད་ག་རེ་ཟེར་ན་ད་དེ་ནི་སྒོམ་སེམས་རྩེ་གཅིག་པ་སྒོམ་བསྡད་པ་ཡིན་ན་ཨ་ནི་སྒོམ་དེ་ལ་ག་རེ་ཡོང་གི་རེད་ཟེར་ན་ཐ་མ། ཁོ་སེམས་ཏིང་ངེ་འཛིན་ལ་ཕྱོགས་གཅིག་ཏུ་ཕྱིན། ཏིང་ངེ་འཛིན་རྩེ་གཅིག་ཏུ་ཕྱིན་ནས། དེ་ནས་སེམས་རྩེ་གཅིག་ཏུ་གནས་པའི་སྟོབས་ཀྱིས་ཕན་ཡོན་ག་རེ་ཡོང་གི་རེད་ཟེར་ན་ཤིན་སྦྱངས་ཉིད་དུ་ཡོང་གི་རེད། ད་ཤིན་སྦྱངས་ཟེར་དེ་གཞུང་ལུགས་ཀྱི་ཐ་སྙད་རེད། ཡང་རྣམ་པ་ཚོ་གསལ་པོ་མ་བྱུང་ན་ལུས་ཤིན་སྦྱངས་ཟེར་མཁན་དེ་ལུས་སྒོམ་རྒྱབ་པ་ལ་བརྟེན་ནས་ལུས་ཡང་སིང་སིང་ཆགས་འགྲོ་ཡ་ཅིག་རེད། དེ་ལུས་ཤིན་སྦྱངས་ཟེར་གི་རེད། ལུས་ཤིན་སྦྱངས་ཟེར་དེ་རིག་བྱ་ཅིག་རེད། ལུས་ཡང་པོ་ཡོང་ཡ་དེ་སྒོམ་རྒྱབ་པ་ལ་བརྟེན་ནས་སེམས་ལྷིང་འཇགས། སེམས་ལྷིང་འཇགས་པོ་བྱུང་ན་སེམས་གང་ལ་ཡོད་ས་གི་སོ་སོ་གི་གཟུགས་པོ་གི་འབྱུང་བ་དེ་ཆ་སྙོམས་པོ་རེད། དཔེར་ན་ང་ཚོ་མཉམ་པ་བཞག་ཟེར་གི་འདུག་བ། སེམས་མཉམ་པ་བཞག་པ་ལ་བརྟེན་ནས་ལུས་སྙོམས་པ་ཆགས་འགྲོ་རེད། འབྱུང་བ་བཞི། ཨ་ནི་གཅིག་ད་རླུང་གི་རྒྱུ་བ་དང་ཁྲག་གི་འཁོར་སྐྱོད་ཚང་མ་སྙོམས་པོ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ལུས་དེ་ལ་ཡ་ཨ་ནི། ཏིང་ངེ་འཛིན་གྱི་སྟོབས་ཀྱིས་ལུས་ལ་ག་རེ་བྱུང་ཟེར་ན་ཨ་ནི། ལུས་ཤིན་སྦྱངས་ཀྱི་རྒྱུ་བྱེད་པའི་རླུང་། ཨ་ནི་ལུས་ལ་ཁྱབ། འཚོ་རླུང་དེ་ལུས་ལ་ཁྱབ་ཡིན་ཙང་ཨ་ནི་ད་གའི་བརྗིད་པའི་རྒྱུ་ཞིག་གི་ནང་ནས་གཅིག་ཡིན་པ་ད་ལྟ་ཡ། ཏིང་ངེ་འཛིན་དེ་ཡ་བརྗིད་པའི་རྒྱུ་ཟེར་དུས་གཟུགས་པོ་ཡ་རླུང་དེ་ཚོ་འཕེལ་ཡོང་གི་རེད་བ། དེ་ལ་བརྟེན་ནས་ལུས་ཤིན་ཏུ་ཡང་བ། མདོར་ན་ང་ཚོ་ལུས་དེ་ཚོ་ནམ་རྒྱུན་གྱི་སློབ་སྦྱོང་བྱེད་དུས་ཡིན་ན་འདྲ་སྒོམ་རྒྱག་དུས་ཡིན་ན་འདྲ་དགེ་བའི་ཕྱོགས་ལ་ཅིག་འཇུག་དུས་སྒང་ལ་འཇུག་མ་ཐུབ་ཡ། དཀའ་ངལ་སྦྱོར་བ་དེ་ལ་གནས་ངན་ལེན་ཟེར་བ་དེ་བྲལ་འགྲོ་དགོས་རེད། དེ་ཕར་བྲལ་ནས་ནི་ལུས་དགེ་བའི་དམིགས་པ་ཕྱོགས་ལ་ག་ཚོད་བེད་སྤྱོད་བཏང་ན་ཡང་ཨ་ནི་ལུས་ཀྱི་རིག་བྱ་ཡང་བ་དེ་ལ་ཡ་ལུས་ཤིན་སྦྱངས། སེམས་ཤིན་སྦྱངས་ཟེར་དུས་ཡང་ཏིང་ངེ་འཛིན་སྒོམ་སྟོབས་ཀྱིས་སེམས་དམིགས་པ་ལ་བཞག་ན་སེམས་གང་ཙམ་ཅིག་ལ་དཀའ་ངལ་མེད་པ་ཆགས་ཡོང་། ད་ལྟ་ང་ཚོ་སྒོམ་ཐོག་མ་རྒྱབ་དུས་སེམས་དམིགས་པ་ལ་བསྡད་མ་ཐུབ་ཡ་དང་དཀའ་ངལ་ཡོང་གི་འདུག་བ། སེམས་ལ་ཡ་གཅིག་ཡིད་དམིགས་པ་ལ་འཇུག་དུས་དཀའ་ངལ་ཡོང་གི་འདུག་དེ་མེད་པ་ཆགས་ནས་སེམས་ཀྱི་གནས་ངན་ལེན་ཟེར་ན་སེམས་ཀྱི་དཀའ་ངལ་དེ་མེད་པ་ཆགས་ནས། དེ་ནས་སེམས་དམིགས་པ་ལ་ཇི་ལྟར་འདོད་འདོད་ལྟ་བ་དགའ་ལྷང་ལྷང་སྤྲོ་སིང་སིང་བྱས་ནས་འཇུག་ཐུབ་ཡ་བྱེད་དགོས་རེད། ད་དེ་ལས་སེམས་ཤིན་སྦྱངས། སེམས་ཤིན་སྦྱངས་དང་ལུས་ཤིན་སྦྱངས་ཁྱད་པར་ཅན་ཐོབ་པའི་གནས་སྐབས་ཀྱི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་ལ་ཞི་གནས་ཟེར་ཡ་དེ་རེད། ད་ཞི་གནས་འགྲུབ་ཚར་བ་རེད། ད་ཞི་གནས་འགྲུབ་པའི་གནས་སྐབས་ལ་ད་སྒོམ་གྱི་གནས་ཚད་འདྲ་ཧ་ཅང་མཐོན་པོ་ཆགས་པ་རེད། དེ་ཆགས་དུས་སྒང་ལ་ད་དེ་ཕན་ཡོན་དེ་ཉིད་འདི་ཡོང་གི་ཡོད་རེད། དེ་ལ་ཡ་ཞི་གནས་ཁམས་གོང་མའི་གི་སེམས་ཟེར་ཡ་དེ་རེད། འོ་དེ་བྱས་བྱས། ད་དེ་ནས་མ་ང་ཚོ་མདོ་གཉིས་པ་དེ་ལ་ཡ་དགོངས་འགྲེལ་གྱི་དེ་འདྲ་རེད། ལྷག་མཐོང་དེ་ད་དེ་ནས་མ་ཡོང་གི་འདུག་བ། དེ་ནས་དེ་ལ་ལྷག་མཐོང་ནི་ག་རེ་ཟེར་ན་དེ་ཉིད་ལས། ལུས་ཤིན་ཏུ་སྦྱངས་པ་སྟེ་སེམས་ཤིན་ཏུ་སྦྱངས་པ་དེ་ཐོབ་ནས་དེ་ལ་གནས་ཏེ། སེམས་ཀྱི་རྣམ་པ་སྤངས་ནས་ཇི་ལྟར་བསམས་པའི་ཆོས་དེ་དག་ནང་དུ་ཏིང་ངེ་འཛིན་གྱི་སྤྱོད་ཡུལ། གཟུགས་བརྙན་དུ་སོ་སོར་རྟོག་པར་བྱེད་པར་བྱེད་དོ་ཟེར། ད་ལྷག་མཐོང་ཟེར་མཁན་དེ་སྒོམ་གྱི་མི་འདྲ་བ་གཅིག་རེད་བ། ད་གིན་ཞི་གནས་དང་ལྷག་མཐོང་གཉིས་ཀྱི་སྒོམ་དེ། ད་མདོ་བསྡུས་པོ་ཅིག་ཞུས་པ་ཡིན་ན་འདི་འདྲ་རེད། ཞི་གནས་ཟེར་མཁན་དེ་སེམས་རྩེ་གཅིག་པ་སྒོམ་བྱ་གི་དམིགས་པ་བྱས་ལ་སེམས་འདྲ་མི་འདྲ་མ་དྲན་པ་བྱས་ནས། སྒོམ་བྱ་གི་ཡུལ་གཅིག་ད་ག་རང་ཁྲ་ལྷང་ལྷང་དྲན་ནས་བསྡད་བསྡད་པ་དེ་རེད། གཡོ་བ་མེད་པ་སེམས་རྩེ་གཅིག་ཏུ་གནས་བསྡད་པ་དེ་རེད། ཆུ་ལ་ཆུ་བཞག་པ་ལྟ་བུ། གཡོ་བ་མེད་པ། ཞི་གནས། དེ་འདྲའི་སེམས་རྩེ་གཅིག་ཏུ་དམིགས་པ་གཅིག་ལ་བཞག་པའི་སྟོབས་ཀྱིས་ལུས་སེམས་ཤིན་སྦྱངས་ཀྱི་ལས་ན་ཞི་གནས་ཐོབ་སོང་བ། ཞི་གནས་དེའི་ངང་ནས་སེམས་དམིགས་པ་ལ་རྩེ་གཅིག་ཏུ་འཇོག་བཞིན་པའི་ངང་ནས་ཨ་ནི་ཤེས་རབ་ཀྱི་དཔྱད་པ་བྱེད་ཡ་དེ་རེད། དེ་ལ་ལྷག་མཐོང་གི་སྒོམ་ཟེར། དཔྱད་སྒོམ་ཟེར། དཔྱད་པ་བྱས་ནས་སྒོམ་རྒྱག་དགོས་རེད། བྱས་ཙང་ང་ཚོ་དཔྱད་པ་བྱེད་ཚད་ཚང་མ་ལ་དཔྱད་སྒོམ་འགྲོ་དགོས་མ་རེད་ད། དཔྱད་པ་བྱེད་ཚད་ཚང་མ་དཔྱད་སྒོམ་མ་རེད་དེ། སེམས་དམིགས་པ་ལ་གཏད་སེ་བཞག་སེམས་ཏིང་ངེ་འཛིན་གྱི་ཕྱོགས་ལ་འགྲོ་གི་འདུག་ན་ཨ་ནི་སེམས་དམིགས་པ་དེ་ལས་མ་ཡེངས་པའི་སྒང་ནས་ཨ་ནི་ཡུལ་ལ་དཔྱད་པ་བྱེད་ཡ་སྦྱོར་བ། རྒྱུ་མཚན་བསམ་བློ་བཏང་ཡ་སྦྱོར་བ་དེ་གཉིས་དེ་ཟུང་འབྲེལ་བྱས་ཡོང་དུས་ནི་ལྷག་མཐོང་གི་སྒོམ་ཟེར་དགོས་རེད། ཡུལ་ལ་དཔྱད་པ་བྱེད་དགོས། སེམས་ཤིན་སྦྱངས་དང་ལུས་ཤིན་སྦྱངས་དེ་ཐོབ་ནས་དེ་གི་ངང་ནས་ཟེར། དེ་ནས་ཏིང་ངེ་འཛིན་གྱི་སྤྱོད་ཡུལ་གཟུགས་བརྙན་ཟེར་གི་འདུག་བ། ད་ལྟ་ང་ཚོ་སྒོམ་རྒྱག་ཡ་གི་དམིགས་པ་དེ་དངོས་པོ་རང་མཚན་པ་དེ་དམིགས་དགོས་མ་རེད། རང་མཚན་པ་དེ་ང་ཚོ་མིག་གིས་མཐོང་བསྡད་ཡ་དེ་རེད། མིག་གིས་མཐོང་བསྡད་ཡ་དེ་ལ་སྒོམ་པ་ཡིན་ན་ཧ་སྒོམ་བྱས་ཟེར་དེ་སྒོམ་འགྲོ་དགོས་མ་རེད་ད། ད་དེ་ནས་སོ་སོ་ཡིད་ལ་བྱེད་ཟེར་དུས་ཡིད་ཀྱི་རྣམ་པར་ཤེས་པ་གི་དམིགས་པ་ཇི་ལྟ་བ་བཞིན་དུ་ཅིག་བཟོ་དགོས་རེད། དེ་དང་གཟུགས་བརྙན་ཟེར་དེ་དེ་དང་འདྲ་བ་ཅིག་རེད། དང་པོ་སྒོམ་རྒྱབ་དུས་ག་དང་པོ་གཟུགས་བརྙན་ཟེར་དེ་དེ་དང་འདྲ་བ་ཅིག་མེ་ཏོག་དངོས་གནས་མི་ཞིང་ཁ་ནང་གི་མ་ཡིན་ན་ཡང་སོ་སོ་མེ་ཏོག་སྒོམ་དགོས་ཡོད་ན་མེ་ཏོག་ཞིང་ཁ་ནང་གི་མེ་ཏོག་ལས་ཡག་པ་ཅིག་མཛེས་པ་ཅིག་དེ་ལས་མཛེས་པ་ཅིག་སོ་སོ་ཡིད་ལ་ཅིག་གསར་པ་ཅིག་བསྐྲུན་དགོས་རེད། དེ་ལ་གཟུགས་བརྙན་ལབ་དགོས་རེད། མེ་ལོང་ནང་གི་བྱད་བཞིན་དང་གཟུགས་བརྙན་གཉིས་དེ་ཁ་ཁ་རེད་བ། དེ་ནང་བཞིན་དངོས་པོ་རང་མཚན་པ་དེ་ང་ཚོ་སྒོམ་གྱི་ཡུལ་སླེབས་ཐུབ་ཀྱི་མ་རེད། དང་པོ་གཟུགས་བརྙན་ཟེར་རེད། སྒོམ་གྱི་དམིགས་པ་ཟེར་ནས། སོ་སོ་གི་ཅིག་བཟོས་བཞག་མཁན་དེ་ལ་གཟུགས་བརྙན་ཟེར། ཞི་གནས་ཀྱི་སྐབས་སུ་སྒོམ་དེ་ཡ་གི་གཟུགས་བརྙན་དེ་དམིགས་པ་དེ། ནང་དུ་བཞག་པ་དེ་ནི་དེ་ནི་དེ་ལ་ཡ་ཨ་ནི་མི་རྟག་པ་དང་བདག་མེད་པ་དང་སྟོང་པ་ཉིད་དོན་ག་རེ་ཡིན་ན་དཔྱད་པ་བྱེད་འགྲོ་ཡ་དེ་རེད། ད་དཔྱད་པ་བྱེད་ཟེར་དུས་ད། ཧ་ཅང་གི་ད་རྣམ་པ་ཚོ་བླ་གྲྭ་བུ་གུ་ཚོ་བདག་མེད་པ་དང་སྟོང་པ་ཉིད་ཟེར་ད་དེ་འདྲ་མ་གོ་ན་ད་དཔྱད་པ་བྱེད་ཟེར་དུས་ཁོ་དཔྱད་པ་འདྲ་མི་འདྲ་བྱེད་ཡ་ཡོད་རེད། རེད་བ། དཔེར་ན་ང་རང་ཚོ་མ་ཎི་འབྲུ་དྲུག་ར་ཅིག་སྒོམ་དུ་ཡོད་ན། མ་ཎི་འབྲུ་རེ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 ་གི་བའི་དོན་བསམ་བློ་བཏང་ནས། ཨོཾ་ཟེར་མཁན་དེ་སྤྱན་རས་གཟིགས་སྐུ་གསུང་ཐུགས་གསུམ་དང་། མ་ཎི་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ཆེན་པོ། ཨ་ནི་པདྨ་ཟེར་ཡ་དེ་པདྨ་མེ་ཏོག་པདྨ་དེ་གིས་མཚོན་ཏེ་སྟོང་པ་ཉིད་ཀྱི་ཤེས་རབ་ལ་གོ་གི་ཡོད་རེད། དེ་ནས་ཧཱུྃ་སྤྱན་རས་གཟིགས་ཀྱི་དེ་ནི་ས་བོན་ཡིན་པ། ད་དེ་འདྲའི་གི་རྒྱུ་མཚན་བསམ་བློ་བཏང་ནས། འོ་དེ་འདྲའི་འགྲོ་ཡ་དེ་ལ་དཔྱད་སྒོམ་ཟེར། དཔྱད་སྒོམ་ཟེར་དུས་སྒང་ལ་སེམས་རྩེ་གཅིག་པའི་ངང་ནས་རྒྱུ་མཚན་བསམ་བློ་བཏང་བསྡད་ཡ་ཅིག་དཔྱད་པ་བྱས་ནས། འོ་དེ་ཡིན་དགོས་ཡ་ག་རེ་ཡིན་ན། དེ་ཡིན་དགོས་ཡ་ག་རེ། དེ་ཡིན་ན་དེ་ཡིན་དགོས་ཀྱི་འདུག་བསམ་ཡ་ཅིག་རྒྱུ་མཚན་བསམ་བློ་བཏང་ནས་འགྲོ་ཡ་དེ་ལ་ལྷག་མཐོང་གི་སྒོམ་ཟེར་རེད། ད་ཞི་ལྷག་གཉིས་ཀྱི་སྒོམ་གཉིས་དེ་གོ་དོན་རགས་པ་འདྲ་ཞིག་ཞུས་པ་ཡིན་ན་དེ་འདྲ་ཅིག་རེད། ད་དཔེ་དེ་འདྲ་བཞག་གི་ཡོད་རེད། ནམ་རྒྱུན་ང་ཚོ། དཔེར་ན་ཞི་གནས་ཟེར་མཁན་དེ་སྣོད་ཧ་ཡང་ཆེན་པོ་གཅིག་ནང་ལ་ཆུ་ཅིག་བླུགས་བཞག་པ་ཡིན་ན། ཆུ་དེ་རླུང་ལ་སོགས་པ་མེད་ན་གཡོ་བ་མེད་པར་ལྷིང་གེ་གནས་བསྡད་ཡ་དེ་ཞི་གནས་ལྟ་བུ་ཅིག་རེད། ཆུ་དེ་ནང་ནས་ཉ་ཕྲ་བོ་ཅིག་རྒྱུག་བསྡད་པ་ཡིན་ན། ཉ་ག་ཚོད་རྒྱུག་ན་ཆུ་གཡོ་བ་མེད་པ། ཆུ་ཁོ་རང་རླུང་གིས་མི་གཡོ་བ་ག་ཚོད་གནས་ན་ཉ་འགྲོ་ཡ་ལ་མི་གནོད་ཡ། འོ་དེ་ནང་བཞིན་གྱི་དཔེ་བཞག་ནས། སེམས་སྒོམ་བརྒྱབ་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ལ་གནས་བཞིན་པའི་ངང་ནས་སེམས་བྱུང་ཤེས་རབ་དེ་གི་ཕ་གི་ལ་ཡུལ་ལ་དཔྱད་པ་བྱས། ཏིང་ངེ་འཛིན་གྱི་ཆ་ནས་ཡུལ་དམིགས་པ་ལ་རྩེ་གཅིག་ཏུ་གནས། ཤེས་རབ་བེད་སྤྱོད་བཏང་ནས་ཡུལ་ལ་དཔྱད་པ་བྱས། དེ་འདྲའི་གི་ཤེས་རབ་དེ་ཏིང་ངེ་འཛིན་གཉིས་ཀྱི་ལས་ཀ་མཉམ་དུ་བྱེད་ཐུབ་ན་ཟུང་འབྲེལ་ལབ་རེད། དེ་ལ་ཞི་ལྷག་ཟུང་འབྲེལ་གྱི་སྒོམ། ལྷག་མཐོང་གི་སྒོམ་ཟེར་དེ་འདྲ་ཅིག་དགོས་རེད། ཞི་གནས་ཟེར་དུས་དེ་འདྲའི་དཔྱད་པ་དེ་ཕར་མེད་པ་བྱས་ནས་རྩེ་གཅིག་ཏུ་རྣམ་པར་བཞག་ནས་དེ་ལ་ཡ་ཞི་གནས་ཀྱི་སྒོམ། ལྷག་མཐོང་གི་སྒོམ། འོ་དེ་ལྷག་མཐོང་སྒོམ་དང་ཞི་གནས་ཀྱི་སྒོམ་དེ་ང་ཚོ་ཐོག་མ་ནས་སྦྱང་ཆོག་དགོས་རེད། ཐོས་བསམ་སྒོམ་གསུམ་གྱི་ནང་ནས་མར་ཡོང་ཆོག་དགོས་རེད། ཡིན་ན་ཡང་ཞི་གནས་དང་ལྷག་མཐོང་ཟེར་མཁན་དེ་འབྲས་བུ་དེ་ལ་མིང་བཏགས་དགོས་རེད། ཞི་གནས་ཀྱི་སྒོམ་ལ་ནི་ང་ཚོ་ད་ལྟ་ཞི་གནས་ཐོབ་ཡོད་མ་རེད་དེ། ཞི་གནས་ཀྱི་སྒོམ་ཆོག་དགོས་རེད། ལྷག་མཐོང་ཐོབ་ཡོད་མ་རེད་དེ། ལྷག་མཐོང་སྒོམ་ཆོག་དགོས་རེད། ལྷག་མཐོང་དང་ཞི་གནས་ལ་ཡོང་དུས་ཁམས་གོང་མའི་གི་སེམས་ཆགས་ཚར་རེད། ཞི་གནས་ཟེར་མཁན་དེ་སྒོམ་གྱི་གནས་ཚད་མཐོན་པོ་ཞེ་པོ་ཅིག་སླེབས་ཚར་རེད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ང་ཚོ་དེ་ནས་གཞུང་ཆེན་པོ་དེ་ཚོ་དེ་འདྲ་ཡོང་དུས་ལྷག་མཐོང་གི་བཤད་ཡོང་དུས་དེ་གསུང་གི་འདུག་ཤིན་སྦྱངས་དེ་ཐོབ་ནས་དེ་ལ་གནས་ཏེ་སེམས་རྣམ་པར་སྤངས་ནས་ཇི་ལྟར་བསམ་པའི་དོན་དེ་ཉིད་ལ་ཏིང་ངེ་འཛིན་སྤྱོད་ཡུལ་གཟུགས་བརྙན་དུ་སོ་སོར་རྟོག་པར་བྱེད་པར་མོས་པ་བྱེད་དོ། སོ་སོར་རྟོག་པ་ཟེར་ན་དཔྱད་པ་བྱེད་དགོས་རེད། རྒྱུ་མཚན་གནས་ལུགས་ག་རེ་ག་རེ་རེད། ཁོ་དེ་ཡིན་དགོས་ཡ་རྒྱུ་མཚན་ག་རེ་རེད། དེ་ཡིན་དགོས་ཡ་རྒྱུ་མཚན་ག་རེ་རེད། དཔེར་ན་ང་ཚོ་ད་དལ་འབྱོར་རྙེད་དཀའ་འདྲ་ཆ་བཞག་ན་མི་ལུས་འདི་ཐོབ་དཀའ་ཡ་རྒྱུ་མཚན་ག་རེ་རེད། ཐོབ་ནས་དོན་ཆེ་བ་ག་འདྲ་རེད། མི་ལུས་ཟེར་མཁན་དེ་ལུས་རྟེན་གཞན་དག་ལས་ཁྱད་པར་དུ་འཕགས་པ་ག་རེ་རེད། རྩ་བ་ཆེ་ལུགས་ག་འདྲ་རེད། ཨ་ནི་མི་ཡི་ལུས་རྟེན་ཟེར་མཁན་དེ་རྩ་བ་ཆེ་ལུགས་ཆེ་སྟངས་ནི་ག་རེ་རེད། རྙེད་དཀའ་ལུགས་དཀའ་སྟངས་ག་འདྲ་རེད། རྙེད་ནས་དོན་དག་ག་རེ་སྒྲུབ་ཐུབ་ཀྱི་རེད། དེ་འདྲའི་གི་དཔྱད་པ་བྱས་ནས་སྒོམ་རྒྱག་ཡ་ཅིག་ཡོད་རེད། དེ་ལ་ལྷག་མཐོང་གི་སྒོམ། དཔྱད་སྒོམ་ཟེར་ནས་ད་དེ་གསུང་དགོས་རེད། བྱས་ཙང་ད་དེ་ནས་ཏིང་ངེ་འཛིན་གྱི་སྤྱོད་ཡུལ་གཟུགས་བརྙན་དེ་དག་ལ་ཤེས་བྱའི་གི་དོན་རྣམ་པར་འབྱེད་པ། རབ་ཏུ་རྣམ་པར་འབྱེད་པ། ཡོངས་སུ་རྟོག་པ། ཡོངས་སུ་དཔྱོད་པ། བཟོད་པ་དང་འདོད་པ་དང་བྱེ་བྲག་འབྱེད་པ་དང་ལྟ་བ་དང་རྣམ་པར་དཔྱོད་པ་དེ་དག་ནི་ལྷག་མཐོང་ཞེས་བྱ་སྟེ། དེ་དག་བྱང་ཆུབ་སེམས་དཔའ་རྣམས་ཀྱི་ལྷག་མཐོང་ལ་མཁས་པ་ཡིན་ནོ། འོ་ད་དེ་འདྲ་རེད། ད་དེ་ནི་མདོ་ད་ལྟ་གསུམ་བྱས། ད་ལྟ་ནི་འཕགས་པ་དཀོན་མཆོག་སྤྲིན་ཟེར་ཡ་ཅིག་ཡོད་རེད། དེ་ནང་ལ་ཡང་སྒོམ་གྱི་མིང་དེ་ལ་ཡང་ཏིང་ངེ་འཛིན་ནི་ཞི་གནས་ནི་སེམས་རྩེ་གཅིག་པའོ། ལྷག་མཐོང་ནི་ཡང་དག་པར་སོ་སོར་རྟོག་པའོ་གསུངས་རེད། འཕགས་པ་དཀོན་མཆོག་སྤྲིན་ཟེར་དུས་ད་མདོ་མི་འདྲ་བ་གསུམ་དྲངས་ཡོད། ད་དེ་ལས་ཁོ་ཞི་གནས་ཟེར་ཡ་དེ་སེམས་རྩེ་གཅིག་པ་ལ་ཟེར་གི་རེད། གོ་དོན་རགས་པ་བསྡུས་པ་ཅིག་གསུང་གི་འདུག་བ། ལྷག་མཐོང་ནི་སོ་སོ་ཡང་དག་པར་རྟོག་པ། དེ་གཅིག་བྱས། དེ་ནས་ང་ཚོ་ད་བསྟན་བཅོས་ཀྱི་དབང་དུ་བྱས་ན། རྗེ་བཙུན་བྱམས་པ་མགོན་པོའི་གསུང་མདོ་སྡེ་རྒྱན་གྱི་ནང་ལ་ད་ཞི་གནས་དང་ལྷག་མཐོང་གི་སྒོམ་གྱི་ངོ་བོ་དེ་མཚན་ཉིད་ཚང་མ་ཡོང་གི་ཡོད་རེད། ཆོས་ཀྱི་མིང་ནི་སྡོམ་པའམ་འདི། ཞི་གནས་ལམ་དུ་ཤེས་པར་བྱ། ལྷག་མཐོང་ལ་ནི་དེ་དོན་ན། རྣམ་པར་རྟོག་པ་ཤེས་པར་བྱ། རྣམ་པར་དཔྱོད་པ་ཤེས་པར་བྱ། འོ་དེ་འདྲ་ཅིག་དགོས་རེད། ད་ཞི་གནས་དང་ལྷག་མཐོང་ནི་སྒོམ་གྱི་ངོ་བོ་དེ་བསྟན་དགོས་འདུག་བ། རྒྱལ་བ་བྱམས་པ་མགོན་པོའི་མདོ་སྡེ་རྒྱན་གྱི་ནང་ནས། ཆོས་ཀྱི་མིང་ནི་སྡོམ་པའམ་འདི་ཟེར་དུས་ཞི་གནས་ཀྱི་སྒོམ་སྟངས་རེད། ཆོས་ཀྱི་མིང་ཟེར་དུས་དམིགས་པ་དེ་རེད། མིང་གཞིའི་ཕུང་པོ་ཅིག་རེད། ཤེས་པ་རང་མཚན་པ་དེ་མ་རེད། གཟུགས་རང་མཚན་པ་དེ་མ་ཡིན་པ། ཞི་གནས་ཀྱི་དམིགས་པ་དེ་ལ་མིང་གཞིའི་ཕུང་པོ། ཨ་ནི་གཟུགས་བརྙན་ལྟ་བུ་ཅིག་སྡོམ་པ་འདི་ཟེར་དུས་བའོ་ས་ད་ད་ནི་སྡོམ་མ་ས་སྡོམ་ཟེར་དུས་སེམས་སེམས་བྱུང་གང་ག་ཡུལ་དམིགས་པ་གཅིག་ལ་ཚུར་སྡོམ་གི་རེད། ཁ་སང་ཞུས་ཡིན་པ། མི་མང་པོ་གཅིག་གི་ལས་ཀ་དེ་བྱེད་དགོས་ཡ་དེ་ཁ་འཐོར་མ་ཡིན་པ། ཁ་འཐོར་མི་འགྲོ་བ་མ་ཡིན་པ། མི་མང་པོ་མཉམ་རུབ་བྱེད་དགོས་རེད་བ། དེ་ནང་བཞིན་ང་རང་ཚོ་རྒྱུད་ལ་སེམས་སེམས་བྱུང་མང་པོ་ཡོད་རེད་དོ། རེད་བ། དབང་ཤེས་ལྔ་ཡོད་རེད། ཡིད་ཀྱི་ཤེས་པ། ཡིད་ཀྱི་ཤེས་པ་ལ་ཡང་ཨ་ནི་ཅི་ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པའི་རིག་པ་ལ་སོགས་པ། མོས་པ་འདུན་པ་དྲན་པ་ཏིང་ངེ་འཛིན་ཤེས་རབ་ཟེར་མང་པོ་ཞེ་པོ་ཅིག་ཡོད་རེད་བ་སེམས། དེ་ཚང་མ་ལ་དམིགས་པ་གཅིག་གི་སྟེང་དུ་རུ་གེ་ཚུར་བཞག་ཡ་དེ་ལ་སྡོམ། ཕྱོགས་གཅིག་ཏུ་སྡོམ་ནས་ཡུལ་ལ་འཇུག་པ་དེ་ལ་ཞི་གནས་ལབ་དགོས་རེད། སྡོམ་པ་དེ། ཞི་གནས་ལམ་དུ་ཤེས་པར་བྱ། ལྷག་མཐོང་ལ་ནི་དེ་དོན་ན། རྣམ་པར་དཔྱོད་པ་ཤེས་པར་བྱ། ལྷག་མཐོང་ཟེར་མཁན་དེ་ཞི་གནས་ཀྱི་ངམ་ནས་ནི་ཤེས་རབ་གཅིག་པུ་དེ་གི་དཔྱད་པ་བྱས་ནས། ཡུལ་ལ་དཔྱད་པ་བྱེད། སྒོམ་རྒྱག་གིན་རྒྱག་གིན་དཔྱད་པ་བྱེད་ཡ་དེ་རེད་མདོར་བསྡུས་ན། འོ་དེ་ཟུང་འབྲེལ་བྱེད་པ་དེ་ལ་ལྷག་མཐོང་ཟེར་གི་རེད། འོ་དེ་འདྲ་ཡོང་གི་འདུག་བ། དེ་ནི། བྱང་ས་ལས། རྒྱལ་བ་བྱམས་པ་མགོན་པོའི་གསུང་བྱང་ས་ལས་ག་རེ་གསུངས་ནས། བྱང་ཆུབ་སེམས་དཔའ་རྣམས་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་ཐོས་པ་དང་བསམ་པ་དང་སྒོམ་པར། སྔོན་དུ་འགྲོ་བའི་སྒོ་ནས་བྱང་ཆུབ་སེམས་དཔའི་འཇིག་རྟེན་དང་འཇིག་རྟེན་འདས་པའི་སེམས་རྩེ་གཅིག་པ། དགེ་བ་སེམས་གནས་པ། ཞི་གནས་ཀྱི་ཕྱོགས་སམ། ལྷག་མཐོང་གི་ཕྱོགས་སམ། དེ་གཉིས་ཀྱི་ཟུང་དུ་འགྲོ་བར་འགྱུར་བའི་ལམ་གང་ཡིན་པ་དེ་ནི། བྱང་ཆུབ་སེམས་དཔའ་རྣམས་ཀྱི་བསམ་གཏན་གྱི་ངོ་བོ་ཉིད་དུ་རིག་པར་བྱའོ་གསུངས་རེད། ད་ག་རེ་གསུངས་འདུག་ཟེར་ན་འདི་རེད་ད། བྱང་ས་ནང་ལ་ཡང་བྱང་ཆུབ་སེམས་དཔའི་སྡེ་སྣོད་ཐེག་པ་ཆེན་པོའི་སྒོམ་རྒྱག་སྟངས་དེ་གསུངས་འདུག་ཡོད་རེད། ཐེག་པ་ཆེན་པོའི་སྒོམ་རྒྱག་དུས་ཐེག་པ་ཆེན་པོའི་སྡེ་སྣོད་ལ་ཡང་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་པ་ལ་བརྟེན་ནས་ཐོས་བྱུང་གི་ཤེས་རབ་སྐྱེ་གི་རེད། ཐོས་བྱུང་གི་ཤེས་རབ་སྐྱེས་ཚར་ནས་ཨ་ནི་ཐོས་བྱུང་གི་ཤེས་རབ་ཟེར་མཁན་ད་འདི་རེད། གོ་བདེ་བ་ཅིག་ཞུས་པ་ཡིན་ན། དཔེར་ན་སློབ་གྲྭ་སྤུ་གུ་ཚོ་འདྲ་ཆ་བཞག་ན་གཞི་རིམ་གྱི་འཛིན་གྲྭ་12་མན་ཆད་ཀྱི་སློབ་ཚན་ཤེས་བསྡད་པ་ནང་བཞིན་གྱི་ལ་ཐོས་བྱུང་གི་ཤེས་རབ་ཟེར་ན་བཞག་ན་འགྲིག་གི་རེད། དེ་ནས་མཐོ་རིམ་སློབ་གྲྭ་ཡར་འགྲོ་དུས་རྒྱུ་མཚན་བསམ་བློ་བཏང་ནས་དགེ་རྒན་ལ་བརྟེན་མ་དགོས་པར་སོ་སོ་རང་གིས་དཔྱད་པ་བྱས་ནས་ཐག་ཆོད་འགྲོ་ཡ་ཅིག་ཤེས་འགྲོ་ཡ་ཅིག་འདུག་བ། སློབ་དེབ་ཀློག་ནས། ཚད་མེད་གྲུབ་འགྲོ་ཡ་ཅིག་རེད་བ། དེ་ལ་ཡང་བསམ་བྱུང་གི་ཤེས་རབ་ཟེར་མཁན་རེད་ཅེ། ད་སྒོམ་བྱུང་ཟེར་དུས་ལག་ལེན་ཁོ་རང་ལ་བཀལ་ནས་མྱོང་བ་ཐོན་འགྲོ་ཡ་ཅིག་རེད་བ། དེ་ལ་སྒོམ་བྱུང་ཟེར་གི་ཡོད། ད་དཔེ་འདྲ་ཞིག་བཞག་པ་ཡིན་ན་ཐོས་བྱུང་གི་ཤེས་རབ་ཟེར་དུས་དོན་དག་ཅིག་བློ་ལ་འཁོར་བ་གང་ཞིག་ལ་ཚད་མས་སྒྲོ་འདོགས་ཆོད་མ་ཐུབ་པ། ཡིད་དཔྱོད་ཙམ་གྱི་གོ་བ་ཆགས་མཁན་ཅིག་ལ་ཐོས་བྱུང་གི་ཤེས་རབ། བསམ་བྱུང་ཟེར་དུས་ཡིད་དཔྱོད་ཀྱི་གོ་བ་ཆགས་པ་ཙམ་མ་ཡིན་པ། ཨ་ནི་ཚད་མས་གྲུབ་འགྲོ་ཡ་ཅིག་ཟེར་གི་ཡོད་རེད། ད་ཡང་ཡིད་དཔྱོད་དང་ཚད་མས་གྲུབ་ཟེར་དུས་ཡང་རྣམ་པ་ཚོ་སྤུ་གུ་ཚོ་ཅིག་ག་རེ་ལབ་དགོས་རེད། ད་ཐ་སྙད་ཏོག་ཙམ་མཁྲེགས་པོ་རེ་ཆགས་འགྲོ་གི་ཡོད་ན། ཐོས་བྱུང་གི་ཤེས་རབ་ཟེར་ནས་གང་ལྟར་སོ་སོ་དོན་དག་ཅིག་བློ་ལ་ཏག་ཏག་འཁོར་བསྡད་པ་གང་ཞིག་ལ། ཡང་ཐེ་ཚོམ་གྱི་ངོ་ལ་འགྲོ་རྒྱུ་ཡོད་མཁན། ཅིག་མ་རེད་ཟེར་འོང་ན་ཨའོ་ད་མིན་འགྲོ་བསམ་ས་འདྲ། རེད་ཟེར་ན་ཅིག་རེད་བསམ་དེ་འདྲའི་གི་སྐབས་ཅིག་ལ་རེད། ད་བསམ་བྱུང་ཤེས་རབ་ཟེར་དུས་ད་ཚད་མས་གྲུབ་ཚར་རེད། རྗེས་དཔག་ཚད་མའི་རྒྱུད་ལ་སྐྱེས། ཐོས་པ་དང་བསམ་པ་སྔོན་དུ་འགྲོ་བའི་བྱང་ཆུབ་སེམས་དཔའ་རྣམས་ཀྱི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སེམས་རྩེ་གཅིག་པ་ཟེར་ཡ་དེ་སྒོམ་བྱུང་རེད། ད་དེ་ཡང་ཞུ་དགོས་ཡ་གཅིག་འདུག་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་གསུམ་དེ་རྦད་དེ་རྒྱུ་འབྲས་ངེས་ཅན་ཆགས་བསྡད་ཡོད་རེད། སྒོམ་བྱུང་གི་ཤེས་རབ་ཟེར་ན་ཁམས་གོང་མའི་སེམས་དེ་རེད། ད་གིན་ཟེར་ཡག་གི་ཞི་གནས་དེ་རེད། དེ་ཐོབ་པ་ལ་བསམ་བྱུང་སྔོན་དུ་འགྲོ། བསམ་བྱུང་གི་རྗེས་དཔག་སྐྱེས་པ་ལ་ཐོས་བྱུང་གི་ཤེས་རབ་སྔོན་དུ་འགྲོ་དགོས་རེད། ཤེས་རབ་གསུམ་པོ་དེ་རྒྱུ་འབྲས་གོ་རིམ་རེད། ཡིན་ན་ཡང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་ཟེར་ཡ་ཅིག་རེད། དེ་ཉིད་དུ་འཁྲུལ་རྒྱུ་ཡོད་མ་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་ཟེར་དུས་ཐོས་བྱུང་གི་ཤེས་རབ་ཀྱིས་ནི་སློབ་སྦྱོང་དང་པོ་བྱས་ནས་དོན་དག་དང་པོ་གོ་དུས་ནས་གོ་ཡ་དེ་མ་སྒོམ་གི་རེད། ཐོས་བྱུང་གི་ཤེས་རབ་སྐྱེ་ཡག་གི་དོན་དག་དེ་གོ་བ་ཅིག་རག་ཡོང་ཡ་དེ་གོ་བ་རག་ས་ད་ག་རང་ལ་རྒྱུ་མཚན་གྱི་དཔྱད་པ་བྱེད་དགོས་རེད། བསམ་བྱུང་བསམ་དགོས་རེད། རེད་བ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་ཟེར་ཡ་དེ་མཉམ་དུ་ཡོད་དགོས་རེད། ཚང་མ་ལོ། ཐོས་དུས་ནས་ཐོས་པ་དང་པོ་བཙལ་དུས་ནས་སྒོམ་རྒྱག་སྒོམ་རྒྱག་ཡ་དེ་ཐོས་བྱུང་གི་ཤེས་རབ་གང་བློ་ལ་འཆར་བསྡད་པ་དེ་བསམ་བྱུང་རྗེས་དཔག་གི་དཔྱད་པ་བྱེད། བསམ་བྱུང་རྗེས་དཔག་གི་དོན་ག་རེ་ཚད་མས་གྲུབ་བསྡད་མཁན་དེ་སྒོམ་རྒྱག་དགོས་རེད། ཁོ་ཚོ་སུ་ཡ་མ་བྲལ་བ་ཟེར་ཏེ་མཉམ་དུ་འགྲོ་དགོས་རེད། ཟུང་འབྲེལ་རེད་ཟེར་དགོས་རེད། ཡང་ད་གིན་ཐོས་པ་དང་བསམ་པ་སྔོན་དུ་འགྲོ་བའི་སེམས་རྩེ་གཅིག་པ་ཟེར་དུས་སེམས་རྩེ་གཅིག་པ། སྒོམ་ཞི་གནས་སྒོམ་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་ཐོས་བྱུང་ཤེས་རབ་གསུམ་གོ་རིམ་རེད། དཔེར་ན་ཐོས་བྱུང་ཤེས་རབ་དེ་ངས་གཞི་རིམ་སློབ་གྲྭ་གི་སྤུ་གུ་སློབ་སྦྱོང་བྱ། བསམ་བྱུང་དེ་མཐོ་རིམ་སློབ་གྲྭ་ནང་གི་སློབ་སྦྱོང་གི་ཤེས་ཚད་དེ་བྱས། སྒོམ་བྱུང་ཟེར་མཁན་དེ་སློབ་གྲྭ་ཐོན་ནས་ཉམས་མྱོང་གི་ཐོག་ལ་དེ་དགེ་རྒན་འདྲ་མ་སོང་ན་མ་ཐོན་ཡོང་བ་ཞིག་རེད་བ་ད། གི་ཚན་རིག་འདྲ་བྱས་ན་འཕྲུལ་རིག་གི་གྲུབ་དོན་གྱི་གཏན་ལ་འབེབས་འོང་རེད་བ། དེ་ལྟ་བུ་དེ་ག་རེ་སྒོམ་བྱུང་རེད་བ། ཁོ་ཚོ་གསུམ་དེ་རྒྱུ་འབྲས་རེད། ཡིན་ནའི་ང་རང་ཚོ་ད་ལྟ་ལག་ལེན་བསྟར་ནས་སྒོམ་རྒྱག་དུས་ཉམས་ལེན་བྱེད་དུས་ལག་ལེན་བསྟར་དུས་མཉམ་དུ་འགྲོ་དགོས་རེད། རེད་བ། སློབ་གྲྭ་སྤུ་གུ་གཞི་རིམ་སློབ་གྲྭ་སློབ་སྦྱོང་བྱས་དེ་ངས་དེ་གའི་གི་ཡང་གང་གོ་ཚོད་ཀྱི་སོ་སོ་གང་གོ་ཚོད་དེ་མ་སྒོམ་བཞག་སེམས་རྩེ་གཅིག་པ་སྒོམ་གནས་ཐུབ་ཀྱི་རེད། དེ་ནི་སོ་སོ་གི་དཔྱད་པ་བྱས་ནས་ཚད་མས་གྲུབ་ཐག་ཆོད་འགྲོ་རྒྱུ་དེ་དེ་ཡང་སྒོམ་དགོས་རེད། དེ་གས་མ་ཟུང་འབྲེལ་བྱས་ནས་ཐ་མ་སྒོམ་བྱུང་གི་ཤེས་རབ་རྒྱུད་ལ་སྐྱེ་དགོས་རེད། འོ་ད་དེ་འདྲ་གཅིག་རེད། དེ་ཡིན་ཙང་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་ཐོས་པ་དང་བསམ་པ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་བྱང་ཆུབ་སེམས་དཔའ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སེམས་རྩེ་གཅིག་པ་དགེ་བ་སེམས་གནས་པ་ཞི་གནས་ཀྱི་མཆོག་སེམས་རྩེ་གཅིག་པའི་ཨ་ནི་མཉམ་བཞག་ལྷག་མཐོང་གི་མཆོག་ཨ་ནི་དཔྱད་པ་བྱས་ནས་འགྲོ་ཡག་གི་སྒོམ། དེ་ནས་ཟུང་དུ་འབྲེལ་བའི་ཞི་ལྷག་ཟུང་འབྲེལ་ཟེར་མཁན་ཅིག་ཡོད་རེད་བ། དེ་གས་ཀྱི་སྒོམ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་བསམ་གཏན་ཟེར་བྱང་ཆུབ་སེམས་དཔའི་གི་ཕར་ཕྱིན་དྲུག་གི་ནང་གི་བསམ་གཏན་གྱི་ཉམས་ལེན་དེ་རེད་གསུང་གི་ཡོད་རེད་བ། དེ་བྱས། ད་ག་ནང་བཞིན་ང་ཚོ་གི་ད་སློབ་དཔོན་དབྱིག་གཉེན་གྱི་མཛོད་ནང་ལ་སྙིང་རྗེ་པོ་ཡོད་རེད། ཚིག་ཐུང་ཐུང་ཞེ་པོ་ཅིག་བྱས་ནས་སྡོམ་བསྡུས་པོ་ཞེ་པོ་ཡོད་རེད། ད་ཚུལ་གནས་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར། ཚུལ་གནས་ཟེར་དུས་ཚུལ་ཁྲིམས་ལ་གནས་ནས་ཟེར། ཚུལ་ཁྲིམས་ལ་གནས་ཟེར་དུས་ང་ཚོ་བསླབ་པ་གསུམ་གྱི་ནང་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཡོང་གི་འདུག་བ། ཚུལ་ཁྲིམས་ཀྱི་བསླབ་པ་དེ་ཏིང་ངེ་འཛིན་གྱི་བསླབ་པ་གི་གཞི་རེད། སྒོམ་རྒྱག་མཁན་དེ་ལ་དང་པོ་ག་རེ་རེད་ཟེར་ན་ཚུལ་ཁྲིམས་རྣམ་དག་ཅིག་དགོས་ཀྱི་རེད། ཚུལ་ཁྲིམས་ཡང་དག་པ་ཅིག་དགོས་ཀྱི་རེད། ད་ཆོས་དང་འབྲེལ་བའི་སྒོ་ནས་ཞུས་པ་རེད་ད། ད་ཆོས་དང་མ་འབྲེལ་སྒོ་ནས་བཤད་པ་ཡིན་ན་ཡང་སྒོམ་རྒྱག་ནས་སེམས་ལྷིང་འཇགས་པོ། སེམས་རྩེ་གཅིག་པ། སེམས་ཞི་བདེ་ཅིག་བཟོ་ཡ་བྱེད་པ་ལ། ཚུལ་ཁྲིམས་ཟེར་དུས་ལུས་ངག་གི་ཀུན་སྤྱོད་རགས་པ་དེ་བཀག་དགོས་རེད་ཟེར་དགོས་རེད། ར་ད་ང་ཚོ་མི་གི་ལུས་ཀྱི་ཐོག་ནས་མི་བསད་པ་རྐུ་མ་རྒྱག་ཡ་ཨ་ནི་ཅིག་ལོག་གཡེམ་བྱེད་ཡ་དེ་འདྲའི་གི་ཀུན་སྤྱོད་རགས་པ་དེ་ཕར་བཀག་ངག་སྒོ་ནས་རྫུན་ཕྲ་མ་ཚིག་རྩུབ། ལུས་ངག་གི་ཀུན་སྤྱོད་རགས་པ་དེ་བཀག་མ་ཐུབ་པ་ཡིན་ན་ཨ་ནི་སེམས་རྩེ་གཅིག་པ་ཡོང་ཐབས་ཁོ་རང་ཡོད་མ་རེད། རྩ་བ་ནས་ནི། རྩ་བ་ནས་ཡོད་མ་རེད་ད། ལུས་ཀྱི་སྒོ་ནས་ཅིག་རྐུ་མ་རྒྱག་ཡ་རེད། མི་བསད་ཡ་རེད། སྲོག་གཅོད་བྱེད་ཡ་རེད། གང་བྱུང་མང་བྱུང་གང་གང་བྱེད། ངག་ཐོག་ནས་དཔེ་གང་བསམ་བསམ་གང་གང་བྱེད་བསྡད་མཁན་བྱས་ན་ད་དེ་སྒོམ་རྒྱག་ཟེར་ཡ་ཡོང་གི་ཡོད་མ་རེད། དེ་ཡིན་ཙང་ཚུལ་གནས་ཟེར་མཁན་དེ་ལུས་ངག་གི་ཀུན་སྤྱོད་རགས་པ་དེ་ཚོ་ཕར་བཀག་དགོས་རེད། དེ་ཕར་བཀག་ཐུབ་ན་དེ་ནི་སེམས་དེ་མར་ལྷོད་པ་ཡོང་གི་རེད། སྒོམ་རྒྱག་ཡག་གི་ཚུལ་གནས་ཐོས་དང་བསམ་ལྡན་པ། ཐོས་དང་ཟེར་ཐོས་བྱུང་གི་ཤེས་རབ། བློ་སྦྱོང་བྱེད་དགོས་རེད་ཟེར་གི་རེད་དོ། སྒོམ་རྒྱག་མཁན་ཅིག་གིས་བློ་སྦྱོང་བྱེད་དགོས་རེད་མ་གཏོགས་བློ་སྦྱོང་མ་བྱས་ན་ག་གེ་སྒོམ་ཡ་ཡོད་མ་རེད་བ། ཐོས་ཟེར་དུས་བློ་སྦྱོང་བྱེད་དགོས་པའི་དོན་རེད། བསམ་ལྡན་པ་ཟེར་དུས་དེ་ནི་ཐོས་པའི་དོན་དེ་ལ་ཡང་དཔྱད་པ་བྱས་ནས་དེ་འདྲ་རེད་ཨ་བསམ་པའི་ཐག་ཆོད་མཁན་ཅིག་བྱུང་བ་ཡིན་ན་ནི་གཞི་ནས་སྒོམ་རྒྱག་ཡག་གི་ཆ་རྐྱེན་ཚང་ཡོང་གི་རེད། ཨ་ནི་སྒོམ་པ་ལ་ནི་རབ་ཏུ་སྦྱོར། འོ་ཚིག་སྙིང་རྗེ་པོ་ཞེ་དྲག་ཡོད་རེད། ཚིག་རྐང་གཉིས་མ་གཏོགས་ཡོད་མ་རེད། ཚུལ་གནས། ཐོས་དང་། བསམ་ལྡན། སྒོམ་པ་ལ་ནི་རབ་ཏུ་སྦྱོར། འོ་དེ་བྱས་ནས། དེ་ནི་རྣམ་པ་ཚོ་ད་ག་ལེ་ག་ལེ་ལ་གཞུང་ལུགས་ཆེན་པོ་གི་ཐ་སྙད་དེ་ཚོ་ངས་ནི་མར་བགྲངས་བཞག་མཁན་དེ་ཚོ་ག་ལེ་ག་ལེ་ལ་ཡ་ནི་ཅིག་བློ་སྦྱོང་བྱས་ནས་ཕར་སྦྱང་དགོས་ཡ་དེ་འདྲ་རེད། དེ་རིང་ངོ་སྤྲོད་བྱས་པ་ཙམ་གྱིས་ག་གེ་ཡོང་གི་ཡོད་མ་རེད། འོ་ཡིན་ན་ཡང་དེ་ནི་ད་རྨང་གཞི་རེད། ད་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ག་རེ་གསུངས་རེད་ཟེར་ན། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་གསུངས་རེད། ད་ཚིག་རྐང་གཉིས་པོ་སྡོམ་ཆེ་པོ་རེད་འདུག་བ། ད་སྒོམ་རྒྱག་མཁན་ཅིག་ལ་ག་རེ་དགོས་རེད་ཟེར་ན་བརྩོན་འགྲུས་ཡག་པོ་དགོས་ཀྱི་རེད་ཟེར། བརྩོན་འགྲུས་ཟེར་ནི་ག་རེ་ཟེར་ན་ཨུ་ཚུགས་བྱས་པ་བསྡད་པ་དང་འབད་རྩོལ་བྱས་པ་དེ་ལ་ཟེར་གི་ཡོད་མ་རེད་ད། ང་ཚོ་བརྩོན་འགྲུས་ཟེར་ནི་འཇིག་རྟེན་ཡོངས་གྲགས་ཀྱི་དེ་ནི་བློ་སྦྱོང་ལ་ཨུ་ཚུགས་རྒྱབ་མཁན། འབད་རྩོལ་བྱེད་མཁན་ཨུ་ཚུགས་རྒྱག་མཁན་ཅིག་ལ་དེ་བརྩོན་འགྲུས་མ་རེད། བརྩོན་འགྲུས་ཟེར་མཁན་དེ་སེམས་དགེ་བའི་དམིགས་པ་ལ་སྤྲོ་བ་དེ་ལ་ཟེར་གི་ཡོད་རེད། དགེ་བའི་དམིགས་པ་ལ་སྤྲོ་བ་དེ་ལ་བརྩོན་འགྲུས་ལབ་དགོས་རེད། ཡང་སྤྲོ་བ་ཐམས་ཅད་བརྩོན་འགྲུས་མ་རེད་བ། དཔེར་ན་རྐུ་མ་རྒྱག་ཡ་ལ་དགའ་སྟེ་སྤྲོ་བ་ཅིག་སླེབས་སོང་ན་དེ་ནི་ག་རེ་རེད། དེ་ལེ་ལོ་རེད། བྱ་བ་ངན་པ་ལ་ཞེན་པའི་ལེ་ལོ་རེད། མི་མགོ་སྐོར་བཏང་ཡག་གི་བྱ་བ་དེ་འདྲ་འཇུག་ཡ་ལ་དགའ་པོ་དང་སྤྲོ་པོ་ཡོང་གི་རེད་དེ། དེ་ལེ་ལོ་རེད། བྱ་བ་ངན་པ་ལ་ཞེན་པའི་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་མཁན་དེ་རེད། བརྩོན་འགྲུས་ཟེར་མཁན་དེ་སེམས་དགེ་བའི་དམིགས་པ་ལ་སྤྲོ་བ་བྱེད། སྒོམ་རྒྱག་ཡ་དང་། གཞན་ལ་བྱམས་པ་དང་སྙིང་རྗེ་དང་ཕན་བཏགས་སེམས་དང་ད་དེ་འདྲའི་གི་ཕྱོགས་ལ་སྤྲོ་བ་བྱུང་ན་དེ་ལ་བརྩོན་འགྲུས་ལབ་རེད། བརྩོན་འགྲུས་ཡོད་ཚར་དུས་དེ་ནི་སྒོམ་རྒྱག་དགོས་རེད་གསུངས་རེད་དེ། བརྩོན་འགྲུས་མེད་ནས་སེམས་སྤྲོ་བ་མེད་ན་སྒོམ་རྒྱག་ཡོད་མ་རེད། ད་ནི་ཨུ་ཚུགས་རེད་བ། ཨུ་ཚུགས་རྒྱག་ན་སེམས་སྨྱོན་པ་ཆགས་ཀྱི་རེད་ད། སྒོམ་རྒྱག་མཁན་ཚོ། དང་པོ་སྒོམ་རྒྱག་གི་དངོས་པོ་དེ་ལ་སྤྲོ་བ། སྒོམ་ཟེར་མཁན་དེ་ཡག་པོ་ཞེ་པོ་ཅིག་འདུག་ད་དེ་དངོས་གནས་སོ་སོ་དད་པ་འདྲ་བྱས་འདུན་པ་འདྲ་ཅིག་སླེབས། ཨ་ནི་སྤྲོ་བ་སླེབས་སོང་ན་ཨ་ནི་དེ་ལ་ཡ་སྒོམ་རྒྱག་གི་ཡིན་ན་ཨ་ནི་སྒོམ་ངོ་མ་ཆགས་ཀྱི་ཡོད་རེད་ད། སྒོམ་ཆགས་མི་ཆགས་དེ་བརྩོན་འགྲུས་རྨང་གཞི་དགོས་ཀྱི་རེད། དེ་ཡིན་ཙང་དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། སེམས་ནི་ཏིང་ངེ་འཛིན་ལ་བཞག་འོ་དེ་འདྲ་གསུངས་རེད། ད་ག་ནང་བཞིན་ཞི་གནས་རབ་ཏུ་བསྡུས་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བགྱིས་ནས། ཐོག་མར་ཞི་གནས་བཙལ་བར་བྱ་གསུངས་རེད། ད་ང་ཚོ་མཐར་ཐུག་གི་དགོས་པ་ཆོས་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤང་བར་བྱེད་པ་ལ་ཨ་ནི་ལྷག་མཐོང་དགོས་ཀྱི་རེད། དེ་ལ་ཡ་དེ་ནས་ཞི་གནས་སྔོན་དུ་འགྲོ་དགོས་རེད། ཐོག་མར་ཁྱེད་རང་ཚོས་ཞི་གནས་སྒོམ་ཤོག་གསུངས་པ་རེད་བ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བགྱིས་ནས། ཐོག་མར་ཞི་གནས་བཙལ་བར་བྱ། ཐོག་མར་སྒོམ་རྒྱབ། སངས་རྒྱས་དགོས་ཀྱི་ཡོད་ན། དགྲ་བཅོམ་པའི་འབྲས་བུ་ཐོབ་དགོས་ཀྱི་ཡོད་ན། ཉོན་མོངས་སྤང་དགོས་ཀྱི་ཡོད་ན། ཤེས་བྱའི་སྒྲིབ་པ་སྤང་དགོས་ཀྱི་ཡོད་ན། ཨ་ནི་ཐོག་མར་སྒོམ་རྒྱབ་ཤོག་གསུངས་རེད། ད་ག་ནང་བཞིན་གྱི་སློབ་དཔོན་དབྱིག་གཉེན་གྱིས་དབུ་མ་སྙིང་པོ་ནང་ལ་དེ་གསུངས་རེད། ཡིད་ཀྱི་གླང་པོ་ལོག་འགྲོ་བ། དམིགས་པའི་ཀ་བ་བརྟན་པོ་ལ། དྲན་པའི་ཐག་པས་རབ་བཅིངས་ནས། ཤེས་རབ་ལྕགས་ཀྱུས་རིང་དབང་བྱ། ད་དེ་ཚིག་རྐང་གསུམ་དེ་གི་སྡོམ་ཆེན་པོ་ཞིག་བསྐྱོན་ཡོད་རེད། ཁ་སང་ངས་ཞུས་དེ་ཡང་དཔེ་དེ་རེད། ཡིད་ཀྱི་གླང་པོ་ཟེར་དེ་ང་ཚོ་སེམས་དེ་གླང་པོ་ཆེ་ལ་དཔེ་བཞག་དགོས་ཡ་དེ། གླང་པོ་ཆེ་ཟེར་མཁན་དེ། གཅིག་ཕ་གི་ག་རེ་ཟེར་དགོས་རེད། ད་ང་ཚོ་མི་གི་ཁ་ལ་མ་ཉན་ན། ཡ་མེད་ཀྱི་འཁྲབ་ན། ད་དཔེ་ཅིག་དུད་འགྲོ་ནས་སྟོབས་ཆེ་ཤོས་ཧམ་པ་ཚ་ཤོས། ཞེད་སྣང་ཚ་ཤོས་དེ་གླང་པོ་ཆེ་རེད་བ། སྐབས་དེ་དུས་ཀྱི་དཔེ་བཞག་ས་དེ་གླང་པོ་ཆེ་དེ་དེ་འདྲ་ཡིན་ཙང་ཡིད་ཟེར་ཡ་དེ་ང་ཚོ་སེམས་ཟེར་ཡ་དེ་འདུལ་མ་ཐུབ་ན། ཉོན་མོངས་དབང་དུ་སོང་ན་སྒོམ་སྐྱོན་མ་ཐུབ་ན། རང་གིས་རང་ཚོད་འཛིན་བྱེད་མ་ཐུབ་ན་གླང་པོ་ཆེ་སྨྱོན་པ་ནང་བཞིན་ཆགས་ཀྱི་ཡོད་ཙང་ཡིད་ཀྱི་གླང་པོ་ལོག་འགྲོ་བ། ད་འོ་ན་ཡིད་ཀྱི་གླང་པོ་ཡིད་གླང་པོ་ཆེ་ནང་བཞིན་ཧ་ཅང་འདུལ་ཁག་པོ་དེ་ག་རེ་བྱེད་ཀྱི་རེད། འདུལ་ཐབས་ཡོད་རེད་པས་ཟེར་ན་ཡོད་རེད། དམིགས་པའི་ཀ་བ་བརྟན་པོ་ཟེར་ཏེ་ཞི་གནས་ཀྱི་སྒོམ་ས་གི་སྒོམ་རྒྱུ་གི་དམིགས་པ་ཅིག་གླང་པོ་ཆེ་བཏགས་ས་གི་ཀ་བ་ནང་བཞིན་དམིགས་པ་ཅིག་བཟོས། སེམས་ཆགས་ས་གི་དམིགས་པ་ཅིག་བཟོས། དམིགས་པ་དེར་སྤྲོ་བ་དང་བཅས་པའི་སྒོ་ནས་བཏང་། གླང་པོ་ཆེ་ཀ་བ་ལ་བཏགས་ནང་བཞིན་སོ་སོའི་སེམས་དེ་དམིགས་པ་ལ་གཏད་དགོས་རེད། དྲན་པའི་ཟེར་དེ་སེམས་དྲན་པ་མ་བརྗེད་པ། དམིགས་པ་མ་བརྗེད་པ། ཕྱི་རོལ་ལ་གཡེང་མ་བཅུག་མཁན་གྱི་དྲན་པ་དེ་གི་ཐག་པ་ནང་བཞིན་དེ་རེད། གླང་པོ་ཆེ་བཏགས་ས་གི་ཐག་པ་ནང་བཞིན་དེ་དྲན་པ། ད་དེ་འདི་དམིགས་པའི་ཀ་བ་དེ་དྲན་པའི་ཐག་པ་གི་ག་རེ་བཅིངས་ན་ད་ཤེས་བཞིན་གྱི་ལྕགས་ཀྱུ་དགོས་རེད། གླང་པོ་ཆེ་སྡོད་མ་ཚུགས་ན་ཁོ་ལྕགས་ཀྱུ་དེ་ཚ་ཚ་བྱེད་མཁན་ཡིན་ན་ཁོ་བསྡད་ཀྱི་འདུག་བ། ཞེད་སྣང་བྱས་ནས་བསྡད་ཀྱི་འདུག་འོ། ལྕགས་ཀྱུ་ཆེ། གླང་རྫི་དེ་ལ་གཅིག་ཁྱེར་འདུག་བ། ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན་རྒྱ་གར་གླང་ཆེན་གླང་རྫི་དེ་ལ་ཐོ་བ་གཅིག་དང་ལྕགས་ཀྱུ་ཆུང་ཆུང་གཅིག་ཁྱེར་ཡོད་རེད། ལྕགས་ཀྱུ་འདྲ་རྣོན་པོ་ཅིག་ཉ་ཟིན་ས་ནང་བཞིན་ཅིག་ཡོད་རེད་དེ། ཁོ་ལ་ཡ་བཙུགས་ཡག་གི་སྟངས་ཀ་རེ་བྱས་པ་ཙང་ཁོ་རང་འགུལ་འགྲོ་གི་འདུག་བ། ཁོ་རྟེན་འབྲེལ་གྱི་གནད་ཅིག་རེད་འདུག་བ་དེ། གླང་པོ་ཆེ་འདུལ་ཡ་ལ་ཐོ་བ་གཅིག་དང་ལྕགས་ཀྱུ་གཅིག་དགོས་ཀྱི་འདུག་བ། ཐག་པ་དེ་ཡང་ལྕགས་ཐག་ནས་རིང་པོ་ཅིག་འཁེལ་ཡོད་རེད། ཁོ་རང་ཚོ་ལྟ་དང་སྐེ་ལ་མར་གྱོན་བསྡད་ཡོད་རེད། ད་རྟེན་འབྲེལ་གྱི་དབང་གིས་རེད་འདུག་བ་དེ། མ་གཏོགས་གཞན་ཁོ་ལྕགས་ཀྱུ་དེ་གླང་པོ་ཆེ་ལ་གནོད་ཐུབ་ཡག་གི་ག་གེ་ཆེན་པོ་ཡོད་མ་རེད། ཡིན་ན་ཁོ་རང་མཚོན་བྱེད་འདྲ་ཅིག་རེད་འདུག་བ། འོ་ད་ལྕགས་ཀྱུ་དེ་གིས་ནི་གླང་ཆེན་འགུག་པ་ནང་བཞིན། འོ་དེ་བྱས་ནི་དེ་འདྲ་གསུངས་ཡོད་རེད། ད་དེ་ནི་དགོངས་རིགས་བབ་པ་དེ་འདྲ་མི་དགོས། དེ་རྗེ་རིན་པོ་ཆེ་གིས་ད་གསུང་དེ་འདྲ་བརྗོད་རེད། བསམ་གཏན་སྲིད་ལ་དབང་བསྒྱུར་རྒྱལ་པོ་སྟེ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག། ལུས་སེམས་ལས་སུ་རུང་བའི་གདེང་ཆེན་འདྲེ། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་འཇོམས་ཏིང་འཛིན་རྒྱུན་དུ་བསྟེན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་ཐར་འདོད་ཆེ་ཀྱང་དེ་ཡིས་བསྐྱང་འཚལ་ལོ་ཟེར་ནས། རྗེ་བདག་ཉིད་ཆེན་པོ་གིས་ཁོང་རང་གིས་དེ་སྒོམ་བསྐྱོན་ནས་ཞི་གནས་གསལ་དུ་ཐོབ་ན། ཨ་ནི་ལུས་སེམས་ལས་སུ་རུང་བའི་གདེང་ཆེན་ཟེར་དུས་ལུས་ཞེ་འཇམ་དང་སེམས་ཞེ་འཇམ། ལུས་ཞེ་འཇམ་གྱི་ལུས་བདེ་སྐྱིད་བདེ་བའི་གི་ཉམས། སེམས་ཞེ་འཇམ་གྱི་སེམས་དགའ་བདེ་གི་ཉམས། བདེ་བ་ཆེན་པོ་འདྲེན་གྱི་འདུག་གསུངས་ནས། རྣལ་འབྱོར་ངས་ཀྱང་ཉམས་ལེན་ཟེར། ངས་དེ་འདྲའི་བསྒོམས་པ་ཡིན། ང་ལ་བྱུང་སོང་། ཁྱེད་རང་ཚོས་ལག་ལེན་དེ་བསྟར་ཤོག་ཨ་གསུངས་རོགས། དེ་གདམས་ངག་ཆེན་པོ་རེད། ཁོང་གི་དཔེ་ག་རེ་ཟེར་གི་རྟོགས་བརྗོད་འདི་ལས་མ་ད་ཨ་ནི་ལམ་རིམ་ཉམས་མགུར་ཟེར་དུས་ཁོ་རྗེ་རིན་པོ་ཆེ་སྒོམ་བསྐྱོན་ནས་སྒོམ་གྱི་གྲུབ་འབྲས་ག་འདྲ་བཏོན་ན་དེ་མ་གསུང་གི་ཡོད་རེད་བ། བསམ་གཏན་ཟེར་མཁན་ད་གིན་ཞུས་པ་ནང་བཞིན་སྒོམ་རྒྱག་ཡ་དེ་ཏིང་ངེ་འཛིན་དེ་བསམ་གཏན་དེ། ཏིང་ངེ་འཛིན་གྱི་བསླབ་པ་དེ་ག་རེ་ན་ང་ཚོ་སེམས་ལ་དབང་བསྒྱུར་གྱི་རྒྱལ་པོ་རེད། ང་རང་ཚོ་སེམས་སོ་སོ་གི་དབང་བསྒྱུར་བྱེད་མ་ཐུབ་ནས་སེམས་ཉོན་མོངས་པ་དབང་དུ་སོང་ནས་ད་སྡུག་བསྔལ་བྱུང་འདུག་གི་ཡོད་རེད་བ། དེ་ཡིན་ཙང་སེམས་ཀྱི་དབང་བསྒྱུར་མཁན་གྱི་གཙོ་བོ་ཏིང་ངེ་འཛིན། རྒྱལ་པོ་གིས་མི་མང་དབང་བསྒྱུར་བ་ནང་བཞིན། སེམས་དབང་བསྒྱུར་མཁན་དེ་ཏིང་ངེ་འཛིན་སྒོམ་རྒྱག་ཡ་དེ་རེད་གསུངས་པ། ད་མདོར་བསྡུས་ན། སྒོམ་ཡག་པོ་བྱུང་པ་ཡིན་ན་བཞག་ན་གཡོ་མེད་རི་ཡི་དབང་པོ་བཞིན་ཟེར་དུས་ཏིང་ངེ་འཛིན་རེད། བཞག་ན་ཟེར་དུས་སེམས་དམིགས་པ་ག་འདྲ་ཅིག་ལ་བཞག་ན་བྱམས་པ་སྙིང་རྗེ་མི་རྟག་པ་བདག་མེད་པ་ག་འདྲ་ཅིག་ལ་བཞག་ན་གཡོ་བ་མེད་པ་རི་ཡི་རྒྱལ་པོ་རི་རབ་ནང་བཞིན་ལྷིང་གེ་བསྡད་ཐུབ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག། ཞི་གནས་ཡང་སྒོམ་ཚར་དུས་སྒོམ་ཡག་པོ་ཆགས་ཚར་དུས་བཏང་ན་ཟེར་དུས་སེམས་བེད་སྤྱོད་བཏང་པ་ཡིན་ན། དགེ་བའི་དམིགས་པ་ག་བ་ཡིན་ན་འཇུག་ཐུབ་ཀྱི་རེད། བྱམས་པ་སྒོམ་དགོས་ན་སྙིང་རྗེ་སྒོམ་དགོས་ན། འོ་ཡ་བྱང་ཆུབ་ཀྱི་སེམས་སྒོམ་ན་བདག་མེད་པ་ག་འདྲ་ཅིག་སྒོམ་པ་ཡིན་ན་ད་ཇི་ལྟར་འདོད་འདོད་ད་གང་བསམ་བསམ་ནང་བཞིན་གྱི། ཨ་ནི་སྒོམ་ཐུབ་ཀྱི་རེད། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ཐུབ་ཀྱི་རེད། ད་ལྟ་ང་ཚོ་སེམས་བཏང་ན་དགེ་བའི་དམིགས་པ་ལ་འཇུག་རོགས་བྱས་མ་རེད་བ། བླ་མ་སྒོམ་དུས་སྒང་ལ་གཞན་དག་ཅིག་དྲན། མི་རྟག་པ་སྒོམ་དུས་ཡང་གཞན་དག་ཅིག་དྲན། ཡང་བློ་སྦྱོང་བྱེད་ཁ་ལ་མོ་དུ་སྤོ་ལོ་དེ་དྲན། སྤོ་ལོ་རྩེ་དུས་སྒང་ལ་ཡང་གཞན་དག་ཅིག་ད་གང་ལྟར་མི་འདུག་སེམས་སྨྱོན་པ་ནང་བཞིན་ཚིག་གི་ཚ་ཁ་ཞེ་པོ་ཅིག་ནང་ལ་འགྲོ་བསྡད་པ་རེད་བ། བཏང་ན་དགེ་བའི་དམིགས་པ་ལ་མ་འཇུག་པ། བཞག་ན་བཞག་བསྡད་རོགས་མ་བྱེད་པ་བྱེད། དེ་འདྲ་ཡིན་ཙང་ཨ་ནི་སྒོམ་རྒྱག་ན། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག། ཨ་ནི་ལུས་དང་སེམས་ལ་ཡང་ཤིན་སྦྱངས་ཀྱི་བདེ་བ་ཆེན་པོ་འདྲ་ཡོང་གི་རེད། སྐྱིད་པོ་ཡོད་རེད། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་ཟེར་སྒོམ་རྒྱག་སྡོད་མཁན་གྱི་ཨ་ནི་གང་ཟག་ཁྱེད་རང་ཚོ། ཨ་ནི་རྣམ་གཡེང་དགྲ་འཇོམས་ཟེར། རྣམ་གཡེང་དེ་ཕར་དགྲ་དེ་བཅོམ་ཤོག་ཟེར། ང་རང་ཚོ་ད་ལྟ་སེམས་རྒྱ་ཡན་སུ་འགྲོ་བསྡད་ཡག་གི་རྣམ་གཡེང་དེ་གི་ཅིག་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཕར་བཅོམ་ནས་རྣམ་གཡེང་དགྲ་འཇོམས། དགྲ་ལྟ་བུ་ཅིག་རེད། སོ་སོར་གནོད་འཚེ་བྱེད་མཁན་ཅིག་རེད། སྡུག་བསྔལ་སྤྲད་མཁན་ཅིག་རེད། རྣམ་གཡེང་གི་དགྲ་དེ་ཕར་བཅོམ་ནས་ཨ་ནི་སྒོམ་རྒྱག་གསུང་དགོས་རེད། ད་དེ་འདྲ་ཅིག་རེད་བཞག་ནས། ང་ཚོ་ག་རེ་ཟེར་ན། ད་རེས་ངས་ད་ལུང་ཁ་ཤས་ཅིག་མར་དྲངས་ནས་ཨིན་ཏི་སྒོམ་གྱི་རྣམ་གྲངས་ཁ་ཤས་ཅིག་ཞུས་པ་ཡིན། ཨ་ནི་ང་ཚོ་དེའང་ཐུན་ཕྱི་མ་དེ་ཚོ་ནང་ནས་ཡང་རིམ་པས་ཡོང་གི་རེད། ཨ་ནི་དེ་ག་ཚང་བཞག་ཡིན་ས་རེད། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་ཅན་ཞི། བསྐལ་པ་བྱེ་བ་རྣམས་ཡིད་ཆོས་སྟོན་ཚུལ་གྱིས་བཞུགས་གྱུར་ཅིག།